ཨ་ལོ་རྣམ་པ་ལྷན་རྒྱས། ཨོ་ཚང་མ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་ཡ། ད་དེ་རིང་འདི་ནས་ཁ་སང་གི་ང་ཚོ་གཏམ་བཤད་ཀྱི་ཁྲིད་ལབ་ན་ཡང་མི་འདུག་གང་ལྟར་ཚན་པ་གཉིས་པ་དེ་ཨ་ནི་བཤད་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། ཨོ་ལ། ཨ་ནི་དང་པོ་དེ་ད་ཁ་སང་གི་གཏམ་བཤད་ནང་ལ་ང་ཚོ་ད་ལན་གྱི་ལམ་ཁར་གྱི་ནང་ལ་ང་རང་གི་སྐད་ཆ་བཤད་ཡ། ཨོ་གཏམ་བཤད་ཀྱི་ད་རྩ་བའི་ས་བཅད་འདྲ་བོ་དྲུག་ཅིག་ཡོད་བ། ཨོ་དེ་ངོ་སྤྲོད་ཅིག་བྱས། ཨ་ནི་དེའི་རྗེས་ལ་ཚན་པ་དང་པོ་གི་ནང་ལོགས་ནས་ས་བཅད་དྲུག་ཡོད་པ་གི་ནང་ལོགས་ནས། ཚན་པ་དང་པོ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཆེན་མོ། ལེའུ་དང་པོ་དང་གཉིས་པ་གི་ངོ་སྤྲོད་དེའི་ནང་ནས་ལེའུ་དང་པོ་དེ་ངོ་སྤྲོད་བྱས་ཟིན་པ་བྱས། ད་དེ་རིང་འདིའི་འོག་ནས་མ། ཨ་ནི་གླེགས་བམ་གཉིས་པ་དང་གསུམ་པ་དེ་ངོ་སྤྲོད་བྱེད་ཡ་ལ། ཨ་ནི་དེ་བྱེད་ཀྱི་ཡིན། འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་གླེགས་བམ་གཉིས་པ་དང་གསུམ་པ་ཡང་ད་ག་ནང་བཞིན་དེབ་ཀྱི་སྒྲིག་སྟངས་དང་དེ་ཚང་མ་གླེགས་བམ་དང་པོ་དང་གཅིག་པ་རེད། གླེགས་བམ་དང་པོ་གི་ནང་ལ་ཨ་ནི་དེབ་བཞི་ཡོད་པ་ནང་བཞིན་གླེགས་བམ་གཉིས་པ་གི་ནང་ལ་དེབ་བཞི་བྱས། གླེགས་བམ་གསུམ་པ་གི་ནང་ལ་དེབ་བཞི་ཡོད་རེད། ཨ་ནི་གླེགས་བམ་དང་པོ་གི་ནང་ནས་ད་ཁ་སང་སོང་ཟིན་པ་ནང་བཞིན་རེད། དེབ་དང་པོ་དེ་བཙན་པོའི་སྐབས་ཀྱི་དོན་ཆེན་ལོ་ཚིགས། གཉིས་པ་དེ་བཙན་པོའི་སྐབས་ཀྱི་ཤོག་དྲིལ་ལོ་རྒྱུས། གསུམ་པ་དེ་བཙན་པོའི་སྐབས་ཀྱི་རྡོ་རིང་། བཞི་བ་དེ་བཙན་པོའི་སྐབས་ཀྱི་དམག་ཁྲིམས་ལ་ནི། ཁོ་ཚོ་བཞི་དེ་ཁ་སང་ད་ནང་དོན་འདྲ་བོ་ཡ་ཟེར་དགོས་རེད། རགས་རིམ་ཅིག་སོང་ཟིན་པ་བྱས། ཨ་ནི་ད་ལྟ་འདིའི་ནང་ལོགས་ནས་ཁ་སང་གི་དེའི་ནང་ལ་ཡང་ངས་མ་བཤད་ཡ། འོ་དེ་རིང་དྲན་པ་སོས་ཡ་ཅིག་དེ་ག་རེ་བཤད་ཡ་འདུག་ཟེར་དུས་སྒང་ལ། ང་ཚོ་འདི་གི་ད་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་ཅིག་ཡོད་རེད། ཨ་མདོ་གི། འོ་དེ་གི་ལོ་རྒྱུས་ཞིབ་འཇུག་དེ་ལ་ཡང་ད་ལྟ་བཙན་པོའི་སྐབས་ཀྱི་དོན་ཆེན་ལོ་ཚིགས་དང་། ཨ་ནི་བཙན་པོའི་སྐབས་ཀྱི་ལོ་རྒྱུས་ཤོག་དྲིལ་ཅིག་འདུག་འདི་གཉིས་ཧ་ཅང་གི་ཡང་ཡིག་ཆ་གལ་ཆེན་པོ་འདྲ་བོ་ཆགས་བསྡད་འདུག་དེ་ག་འདྲ་ཡིན་ཟེར་དུས་སྒང་ལ། ཡང་ཏུན་ཧོང་གི་ཡིག་ཆ་དེ་གཉིས་ཀྱི་ནང་ལ། དུས་སྐབས་དེ་ལ་བཙན་པོ་རྒྱལ་རབས་ཀྱི་སྐབས་དེ་ལ་ཡང་མདོ་སྨད་ནས་ད་ལྟ་བོད་བཙན་པོའི་སྲིད་གཞུང་གིས་ཨ་ནི་གསེར་གྱི་ཁྲལ་བསྡུ་ཡ་ལ་སོགས་པ། དེ་ནས་ད་མ་གཞི་ནས་ད་ལྟ་འདི་གི་བཙན་པོའི་དོན་ཆེན་ལོ་ཚིགས་ཀྱི་ནང་ལོགས་ནས་རྒྱ་ནག་དང་བོད་ཀྱི་དམག་འཁྲུག་བརྒྱབ་ས་དང་དེ་འདྲའི་གི་ས་ཆ་མང་པོ་ཅིག་ད་ལྟ་མདོ་སྨད་ཀྱི་ས་ཆ་ལ་ཁེལ་བསྡད་ཡོད་པ་སོང་ཙང་། ཨ་ནི་ཡང་ཅིག་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་པའི་སྐབས་དེ་ལ། དུས་རབས་བདུན་པ་བརྒྱད་པ་གི་སྐབས་དེ་ལ་ནི་ང་ཚོ་ཏུན་ཧོང་གི་དོན་ཆེན་ལོ་ཚིགས་དང་འདི་ཚོའི་ནང་ལ་གསལ་གྱི་ཡོད་པ་འདི་སྤྱིར་བཏང་ད་བཙན་པོ་སྲིད་གཞུང་གི་ལོ་རྒྱུས་ད་ཡིན་པ་བྱས། དེའི་ནང་ནས་ཡང་དམིགས་བསལ་དུ་མདོ་སྨད་ཀྱི་ས་ཆ་གི་ལོ་རྒྱུས་འཁེལ་ཡོད་པ་སོང་ཙང་། འདི་ཚོ་ཡང་ང་ཚོ་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཧ་ཅང་གི་མཉམ་པོ་བཞག་དགོས་ཡག་གི་ད་ཏུན་ཧོང་གི་ཤོག་དྲིལ་ཟེར་དགོས་རེད། ལོ་རྒྱུས་ཀྱི་ཚན་པ་གལ་ཆེན་པོ་ཅིག་རེད་འདུག་འོ་དེ་ཡང་ཅིག་དེང་སང་ང་ཚོ་ལོ་རྒྱུས་མང་པོ་ཅིག་ལ་འདུག་སེ་ལྟ་འགྲོ་དུས་ཡང་མི་ཁ་ཤས་ཀྱིས་ད་རྩོམ་པ་པོ་ཡིན་ན་འདྲ། དེ་འདྲའི་ཁ་ཤས་ཀྱིས་ཡང་ཅིག་མདོ་སྨད་ཀྱི་ལོ་རྒྱུས་དེ་ཧ་ལམ་མ་སོང་ན་ག་རེ་ཟེར་དགོས་རེད་ད། བསྟན་པ་ཕྱི་དར་ལབ་ན་མི་འདུག་གང་ལྟར་བོད་སིལ་བུར་ཐོར་ཚར་བའི་རྗེས་ལ་ཙོང་ཁ་རྒྱལ་རྒྱུད་ཀྱི་དུ་བ་ཅིག་ནས་ཡང་ཅིག་ལོ་རྒྱུས་བྲིས་ཡ་འགོ་བཙུགས་ཡ་འདྲ་བོ་དང་། དུ་བ་ཅིག་ནས་སྐད་ཆ་བཤད་འགོ་འདྲ་བོ་དེ་བཙུགས་ཀྱི་འདུག་འོ་དེ་བྱས་དུས་དེ་ལས་ཡ་དེ་སུ་བརྒལ་བ་ཡིན་ན། ཨ་ནི་ད་ལྟ་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་བྱས་པ་ཡིན་ན་ཡང་ད་ལྟ་ཏུན་ཧོང་གི་ལྷག་པར་དུ་བཙན་པོའི་སྐབས་ཀྱི་དོན་ཆེན་ལོ་ཚིགས་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་པ་རེད། ད་དེ་བཙན་པོ་སྲིད་གཞུང་གི་རྒྱལ་རབས་ལ་ད་གལ་ཆེན་པོ་ཡིན་པ་བཅས། ཡང་བྱེ་བྲག་ཏུ་སོང་བ་ཡིན་ན་མདོ་སྨད་ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་དོན་ཆེན་གྱི་ལོ་ཚིགས་དེ་དང་ཤོག་དྲིལ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དེ་དང་ལྷན་དུ་ད་ལྟ་ལྷན་དུ་མཉམ་དུ་བཤད་བྱ་ན་འགྲིག་འདུག་ཨ་ནི་ད་ལྟ་དེ་གཅིག་ཡོད་པ། ང་ཚོ་གཏེར་ལམ་གྱི་བང་སོ་གི་སྐོར་ལ་ཨ་ནི་དེབ་དེ་འདྲ་ཡོང་གི་འདུག་བ། ད་དེ་གི་གནའ་རྫས་དང་དེ་འདྲ་རྙེད་བྱ་རྒྱུ་ཨར་ཁོ་ལོ་ཇི་གི་ཊེ་སི་ཊི་དེ་གི་ད་ཅིག་དེ་ཡང་ད་དུས་རབས་བདུན་པ་བརྒྱད་པ་གི་བང་སོ་ཡིན་པ་སོང་ཙང་ཡང་མདོ་སྨད་ཀྱི་ལོ་རྒྱུས་ཀྱི་ནང་ནས་གལ་ཆེན་པོ་གཅིག་རེད་བ་ཁོ། འོ་དེ་འདྲས་བྱས་ནས་ཡང་ཅིག་མདོ་སྨད་ཀྱི་ལོ་རྒྱུས་སྒྲིག་ཡ་ཡིན་ན་ཡང་ང་ཚོས་ཡང་ཏུན་ཧོང་གི་ཤོག་དྲིལ་དང་འདི་ཚོ་ཚང་མ་ད་ལྟ་འདི་གི་ག་རེ་ཟེར་དགོས་རེད། ཁོ་གཏེར་ལམ་སྤུ་རྒྱལ་གཏེར་ལམ་གྱི་བང་སོ་གི་ནང་ནས་ཐོན་བྱ་རྒྱུ་གི་ཅ་ལག་དེ་ཚོ་ལ་ཨ་ནི་ད་གནའ་དཔྱད་རིག་པ་བ་དེ་ཚོ་གི་ཞིབ་འཇུག་ཅིག་བྱ་རྒྱུ་གི་གྲུབ་དོན་ཅིག་ཡོད་རེད་བ། འདི་ཚོ་ཡང་མདོ་སྨད་ཀྱི་ལོ་རྒྱུས་ལ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཞོར་འཕྲོས་ཙམ་ཅིག་ཡིན། ཨ་ནི་དེ་ནས་ད་ལྟ་འདི་གི་གླེགས་བམ་གཉིས་པ་དེའི་ནང་ལ་ཡང་ད་ག་རང་ད་གླེགས་བམ་གཉིས་པ་དང་གསུམ་པ་གང་ཡིན་ན་ད་གིན་གོང་ནས་བཤད་པ་ནང་བཞིན་རེད། གཉིས་པ་ལ་དེབ་བཞི། གསུམ་པ་ལ་དེབ་བཞི། དེ་ནི་ཁོ་གི་སྒྲིག་སྟངས་དེ་ད་ཁ་སང་དང་པོ་དེ་འགྲེལ་བཤད་བརྒྱབ་ཡིན་པ་སོང་ཙང་དང་པོ་དང་གཅིག་པ་རེད། དང་པོ་དེ་ལ་ཁོ་ངོ་སྤྲོད་ཀྱི་སྔོན་གླེང་ཅིག་ཡོད་པ་བྱས། གཉིས་པ་དེ་ལ་དཀར་ཆག་གྲ་རྒྱས་པོ་ཅིག་ཡོད་པ་བྱས། གསུམ་པ་དེ་ད་མ་ཡིག་ཁོ་རང་། དེ་ནས་བཞི་བ་དེ་མཆན་འགྲེལ། འོ་དེ་འདྲས་བྱས་ནས་འདིའི་གི་གླེགས་བམ་དང་པོ་གཉིས་པ་གསུམ་ཁོ་ཚོ་ཚང་མ་སྒྲིག་ཡ་དེ་གཅིག་པ་གཅིག་རྐྱང་རེད། དེ་ནས་གླེགས་བམ་གཉིས་པ་གི་ནང་ལ་ད་དེ་རིང་གི་འཆད་བྱ་གཙོ་བོ་དེ། ཨ་ནི་དེབ་བཞི་ཚུད་བསྡད་པ་རེད། དང་པོ་དེ་བཙན་པོའི་སྐབས་ཀྱི་མོ་ཡིག་ཨ་ནི་གཉིས་པ་དེ་ཁྲམ་བྱང་ཤོག་དྲིལ། ད་བཙན་པོའི་སྐབས་ཀྱི་ཁྲམ་བྱང་ལབ་ན་འགྲིག་གི་རེད་བ། ལི་ཡུལ་གྱི་ཕྱོགས་ནས་ཐོན་བྱ་རྒྱུ་ཁྲམ་བྱང་དེ་རེད། ཨ་ནི་གསུམ་པ་དེ་ཐང་ཡིག་རྙིང་མ། ད་རྒྱ་ནག་གི་ཐང་ཡིག་ལ་གསར་མ་དང་ད་ཐང་ཡིག་གི་ནང་ལོགས་ནས་བོད་ཀྱི་སྡེ་ཚན་དེ་ཐང་ཡིག་རྙིང་པ་གཅིག་དང་གསར་མ་གཅིག་གཉིས་ཡོད་རེད་བ། དེའི་ནང་ནས་ཐང་ཡིག་རྙིང་མ་དེ་འདིའི་ནང་ལ་བཞག་ཡོད། ཨ་ནི་དེ་ཐང་ཡིག་གསར་མ་དེ་མ་བཞག་ཡ་གི་རྒྱུ་མཚན་དེ། ཐང་ཡིག་གསར་མ་དེ་ཡང་ཐང་ཡིག་རྙིང་མ་དེ་1940་གི་ནང་ལོགས་ལ་ཁོ་དེབ་དེ་བརྩམས་ནས་གྲུབ་བསྡད་འདུག་དེ་རྗེས་དེའི་དུས་རབས་10་པ་གི་ནང་ལ་འཁེལ་གི་ཡོད་པ་སོང་ཙང་། བོད་ཀྱི་ཡིག་རྙིང་དང་བཙན་པོ་རྒྱལ་རབས་ཀྱི་ཡིག་རྙིང་། དུས་རབས་10་པ་གི་སྒང་གི་ཡིག་རྙིང་དང་ཨ་ནི་དེ་ཚོ་མཉམ་པ་འདྲ་བོ་རེད། ཨ་ནི་ཁོ་ཐང་ཡིག་གསར་མ་དེ་ཕ་བསྟན་པ་ཕྱི་དར་གྱི་ཆོས་འབྱུང་དང་ཨ་ནི་དུས་རབས་10་པ་གི་འོག་ལ་འཁེལ་བསྡད་ཡོད་པ་སོང་ཙང་། ཁོ་ཕྱོགས་སྒྲིག་ཡིན་ན་ཡང་འདྲ། གང་ལྟར་བརྩམས་གྲུབ་པའི་དུས་ཚོད་དེ་དེ་འདྲ་བྱས་ནས། ཨ་ནི་ངས་འདི་ནང་ལ་ཐང་ཡིག་རྙིང་པ་གཅིག་པུ་བཞག་དགོས་ཡ་གི་རྒྱུ་མཚན་དེ་ཡིན། དེ་ནས་བཞི་བ་དེ་སྦ་བཞེད། ད་སྦ་བཞེད་ལ་ང་ཚོ་སྤྱིར་བཏང་གི་རིགས་འདྲ་བོ་བཞི་འདྲ་བོ་ཅིག་ཡོད་པ། ད་འུ་བ་བཞག་པ། བ་འུ་ཞབས་འབྲིང་བཞེད་ད་བཞེད་ཟེར་ཡ་གཅིག་དང་། དེ་ནས་ས་སྦ་དང་ར་སྦ་ལབ་ནས་ལབ་གི་འདུག་དེ་ནས་སྦ་བཞེད་ཞབས་བཏགས་མ་ལབ་ནས། ད་དེང་སང་ཁོ་ལ་ཅིག་མ་དཔེ་འདྲ་བོ་ཟེར་དགོས་རེད། དེ་ནས་མ་འདྲ་བ་བཞི་ཅིག་ཡོད་པ། དེའི་ནང་ལོགས་ངས་འདིའི་ནང་ལ་ད་འུ་བ་བཞག་པ། བ་འུ་ཞབས་འབྲིང་བཞེད་ད་བཞེད། སྦ་བཞེད་ཟེར་དེ་བདམས་བྱས་ཡོད། དེ་བདམས་དགོས་ཡ་གི་རྒྱུ་མཚན་ཡང་། ད་ལྟ་བོད་ཕྱི་ནང་གི་ད་ལོ་རྒྱུས་ཆེད་མཁས་ན་འདྲ་ཞིབ་འཇུག་པ་དེ་ཚོ་ཚང་མ་གི་ལྟ་འགྲོ་དུས་སྒང་ལ། སྦ་བཞེད་བཞི་ཆ་གི་ནང་ལོགས་ནས་ད་ལྟ་སྒང་ནས་བཤད་པའི་མ་དཔེ་མི་འདྲ་བ་བཞི་གི་ནང་ལོགས་ནས་ད་འུ་བ་བཞག་པ་ཟེར་ཡ་དེ་ཡོད་པ་དེ་ད་རྙིང་ཤོས་འདྲ་བོ་བརྩི་གི་ཡོད་པ་དེ་ལོ་རྒྱུས་ཀྱི་ཡོངས་གྲགས་འདྲ་བོ་རེད། འདི་གི་དེབ་དེ་ཡང་དེ་འདྲའི་གི་ཧ་ཅང་གི་ཡང་སྦ་བཞེད་ར་སྦ་བཏགས་སྦ་བཞེད་དང་ས་སྦ་དང་དེ་འདྲའི་ཞབས་བཏགས་མ་འདྲ་བོ་དེ་འདྲའི་ཡོངས་གྲགས་དེ་འདྲའི་མ་རེད། ད་འུ་བ་བཞག་པ་ཟེར་ཡ་དེ་ལོ་ཁ་ཤས་ཀྱི་སྔོན་ལ་ཕལ་ཆེར་འབྲས་སྤུངས་གནས་བཅུ་ལྷ་ཁང་། ད་འབྲས་སྤུངས་གནས་བཅུ་ལྷ་ཁང་ཟེར་དུས་རྒྱལ་དབང་ལྔ་པ་གི་དཔེ་མཛོད་ཁང་རེད་བ། ད་དེང་སང་ང་ཚོ་བོད་ནང་ལ་ཡིག་ཆ་རྙིང་པ་མང་པོ་རག་གི་ཡོད་པ་དེ་མང་ཆེ་ཤོས་དེ་འབྲས་སྤུངས་གནས་བཅུ་ལྷ་ཁང་དང་དེ་ནས་པོ་ཏ་ལ་གི་ནང་གི་ཡིག་རྙིང་དེ་ཚོ། འོ་ཁོ་གཉིས་ཀྱི་ནང་ལས་ཡིག་རྙིང་ངོ་མ་ནས་མང་པོ་ཉར་བསྡད་ཡོད་རྒྱུ་དེ་ཚོ། ད་མི་སྒེར་པ་ཡིན་ན་འདྲ། གང་ལྟར་གཞུང་ཡིན་ན་འདྲ། དཔེ་སྐྲུན་ཁང་དེ་འདྲའི་གི་ཡིག་ཆ་མང་པོ་དེ་ཅིག་འདུག་དེའི་ནང་ལོགས་ནས་ཨ་ནི་སྦ་བཞེད་ཟེར་ཡ་དེ་ད་ལྟ་ཡིག་ཆ་རྙིང་པ་དེ་ཐོན་ཡོད་རེད། འོ་དེ་བྱས་དུས་ངེད་ཀྱི་འདིའི་ནང་ལ་བདམས་ཡོད་པ་དེ་ཡང་ད་འུ་བ་བཞག་པ། བ་འུ་ཞབས་འབྲིང་བཞེད་ད་བཞེད། སྦ་བཞེད་ཟེར་དེ་ཡིན། དེ་བྱས་དུས་ད་ལེའུ་གཉིས་པ་གི་ནང་ལ་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་དེ་འདྲའི་གི་དེབ་བཞི་ཅིག་ཡོད་བྱས། འོ་དེ་འདྲའི་བྱས་ནས་ད་འདི་ཚོ་རེ་རེ་གི་ནང་དོན་འདྲ་བོ་དེ་ད་ང་རང་གིས་དེ་འགྲེལ་བཤད་མ་ར་ག་རེ་ཟེར་དགོས་རེད། ཉུང་ཉུང་ཅིག་བརྒྱབ་པ་ཡིན་ན་ཡང་ཅིག་བྱས་ན་འདི་ལྟ་ཡ་ལ་ཅིག་དོ་སྣང་ཡོང་ཡ་དང་ཡང་ཞིབ་འཇུག་གི་སྒང་ལ་ཕན་ཐོགས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་བྱས་དུས་ད་དང་པོ་དེ་བཙན་པོའི་སྐབས་ཀྱི་མོ་ཡིག་ཟེར་དེ་རེད། དེའི་ནང་ལོགས་ལ་ཨ་ནི་བརྗོད་བྱ་གི་སྒང་ནས་སྤྱིར་བཏང་ཁོ་བརྗོད་བྱ་ཚན་པ་གཉིས་འདྲ་བོ་ཅིག་རེད། ད་ལྟ་ཏུན་ཧོང་གི་ནང་ནས་སླེབས་བྱ་རྒྱུ་གི་ཨ་ནི་བོན་གྱི་མོ་ཡིག་ཤོག་དྲིལ་ལ་ནི་དང་པོ་ཟེར་ཡ་གཅིག་དང་གསུམ་པ་ཟེར་ཡ་གཉིས་ཡོད་རེད། དེ་བོད་ནང་ལ་ནི་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཆ་གིས་དང་པོ་ཁོ་རྩོམ་སྒྲིག་བྱས་ཡོད་རེད། འོ་དེ་གི་མ་དཔེ་དེ་ལ་ལྟ་ནས་ད་ང་རང་གི་དེབ་འདིའི་ནང་ལ་ཨ་ནི་བོན་པོ་གི་གཡུང་དྲུང་བོན་གྱི་མོ་ཡིག་ཟེར་ཡ་དེ་འདྲའི་མོ་ཡིག་ཚན་པ་གཉིས་དེ་ནང་ལ་བཞག་ཡོད། སྤྱིར་བཏང་ཏུན་ཧོང་གི་ནང་ལོགས་ན་མོ་ཡིག་གི་རིགས་དེ་མང་པོ་རེད། ཡིན་ན་བོན་པོ་གི་མོ་ཡིག་དེ་ད་ལྟ་ཚན་པ་གཉིས་དེ་མ་གཏོགས་ད་ལྟ་ང་ཚོ་ཡོངས་གྲགས་ལ་ཡང་བོན་པོ་གི་མོ་ཡིག་རེད་ཟེར་དེ་འདྲ་ཡོད་མ་རེད། འོ་དེ་བྱས་དུས་ཡང་འདི་ང་ཚོ་གི་ཤོག་དྲིལ་འདི་གཉིས་ཡང་ཧ་ཅང་གི་གལ་ཆེན་པོ་རེད། བཙན་པོ་རྒྱལ་རབས་ལ་ཐེ་བྱས་པ་ཡིན་ན། ད་སྤྱིར་བཏང་གི་མོ་རྒྱབ་ཡས་དེ་ཧ་ཅང་གི་ད་བོད་མི་རིགས་ཀྱི་རིག་གནས་ཀྱི་ནང་ལ་ཟེར་དགོས་རེད། ཨ་ནི་རྒྱུན་རིང་པོ་ཡོད་མཁན་གྱི་རིག་གནས་གཅིག་རེད་བ། མོ་ཁྲ་གི་རིག་གནས་དེ་ད་ང་ཚོ་གདོད་མའི་དུས་སྐབས་ནས་ད་མོ་གི་བསམ་བློ་དེ་ཡོད་རེད་བ། འོ་དེ་ཡོད་པ་ནས་བཙན་པོ་རྒྱལ་རབས་ཁ་ཐུག་ལ་སླེབས་དུས་ད་ལྟ་ང་ཚོ་སྒང་ལ་ངས་འདིའི་ནང་ལ་ང་རང་གི་དེབ་ཕྲེང་གཉིས་པ་འདིའི་ནང་ལ་བཞག་བཞག་གི་བོན་པོ་གི་མོ་ཡིག་བཙན་པོ་སྐབས་ཀྱི་མོ་ཡིག་ཟེར་འདི་ལ་བལྟས་པ་ཡིན་ན། བཙན་པོའི་ཁ་ཐུག་ལ་བོད་ལ་སྤྱིར་བཏང་གི་མོ་དེ་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་རང་བཞིན་གྲུབ་བསྡད་ཡོད་རྒྱུ་གི་དེ་འདྲའི་གི་རིག་གནས་ཅིག་ཆགས་བསྡད་འདུག་འོ་དེ་བྱས་དུས་འདི་ཧ་ཅང་གི་ཡང་བཙན་པོ་རྒྱལ་རབས་ཞིབ་འཇུག་གི་ནང་ལོགས་ནས་བརྗོད་བྱ་གི་ནང་ལོགས་ནས་ཧ་ཅང་གལ་ཆེན་པོ་ཅིག་རེད། ཨ་ནི་འདི་གི་མོ་ཡིག་འདིའི་ནང་ལ་ང་ཚོ་སྤྱིར་བཏང་གི་ཁོ་མོ་རྒྱབ་ཡ་གི་མོ་ཡིག་གཅིག་པོ་མ་ཡིན་པ་བྱས་ཡང་རྩོམ་རིག་གི་ཆ་ནས་ཞིབ་འཇུག་གི་རིན་ཐང་ཧ་ཅང་ཆེན་པོ་ཡོད་པ་དེ་འདྲ་རེད། འདིའི་ནང་ལ་ཡང་གང་ལྟར་ཤོ་ལོ་ཀ་དེ་འདྲའི་ཧ་ཅང་གི་སྙན་པོ་དེ་འདྲ་ཡོད་རེད། དེ་ནས་ད་ལྟ་ཐ་སྙད་དེ་ཚོ་བེད་སྤྱོད་བཏང་སྟངས་ཀྱི་སྒང་ལ་ཡང་བོད་པ་རང་གི་ཐ་སྙད་ཤ་སྟག་བེད་སྤྱོད་བཏང་ཡོད་རེད། འོ་དེ་བྱས་དུས་འདི་ཡང་རྩོམ་རིག་གི་ཆ་ཡང་ཧ་ཅང་ད་ཕུན་སུམ་ཚོགས་པོ། ད་མ་གཞི་ནས་ཏུན་ཧོང་དེ་དུས་རབས་བདུན་པ་བརྒྱད་པ་གི་བོད་ཀྱི་རྩོམ་རིག་དང་མགུར་གླུ་དང་དེ་འདྲའི་ཞིབ་འཇུག་བྱས་པ་ཡིན་ན་ཁོ་རྒྱལ་རབས་ཀྱི་བརྗོད་བྱ་གཅིག་པོ་གི་སྒང་ན་བསྡད་ཀྱི་ཡོད་མ་རེད་བ། རྒྱལ་རབས་ཀྱི་དོན་དག་ད་ཡོད་བྱས། ཨ་ནི་རྩོམ་རིག་གི་ཆ་ཡོད་བྱས། ཨ་ནི་ཁོ་བརྡ་སྤྲོད་ཀྱི་ཐུན་མོང་མ་ཡིན་པ་ཁྱད་ཆོས་ཡོད་བྱས། དེ་འདྲའི་སྤྱིར་བཏང་གི་ཏུན་ཧོང་དང་ད་དུས་རབས་10་པ་གི་སྒང་གི་ཡིག་རྙིང་དེ་ཚོ་དེ་འདྲའི་ཕྱོགས་ཡོངས་ནས་ཕྱོགས་མང་པོ་ནས་ཨ་ནི་འདྲ་བོ་ཟེར་དགོས་རེད། དེ་འདྲའི་མཐོང་སྣེ་མང་པོ་ནས་ཞིབ་འཇུག་བྱས་ཡོད་རྒྱུ་དེ་འདྲ་རེད། ད་ག་རང་བཙན་པོའི་སྐབས་ཀྱི་མོ་ཡིག་དེ་ལ་ཡང་ཁོ་རང་མོ་ཡིག་གི་ཁྱད་ཆོས་ད་ཡོད་པ་བྱས། ཨ་ནི་ཡང་རྩོམ་རིག་གི་ཆ་ནས་ཞིབ་འཇུག་བྱས་ན་ཡང་རིན་ཐང་ཆེན་པོ་རེད་ཟེར་དེ་ཡིན། ཨ་ནི་ད་འདི་གི་མོ་དེ་ད་ང་ཚོ་དེང་སང་རྒྱག་གི་ཡོད་པ་བྱས། ངོ་མ་ནས་རྒྱབ་བསྡད་ཡོད་པ་བྱས། འདི་གི་མོ་ཡིག་འདིའི་ནང་ལ་ཡང་ད་ལྟ་ང་ཚོ་དེང་སང་མོ་རྒྱག་གི་ཡོད་པ་དང་དེ་འདྲའི་གི་གནས་སྟངས་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་མོ་ཡིག་དེ་མར་ལྟ་འགྲོ་དུས་སྒང་ལ་ནང་ལ་ཨ་ནི། འདི་གི་བཙན་པོ་རྒྱལ་རབས་ཀྱི་སྐབས་དུས་ལ་ཡང་ནད་པ་དེ་ཚོ་ཡང་ཅིག་མི་ལ་ན་ཚ་འདྲ་བོ་དེ་འདྲ་བྱུང་ན་ཁོ་དྲག་གི་རེད་དྲག་གི་མ་རེད་ཟེར་ཡ་ལ་མོ་རྒྱག་ཡ་ལ་སོགས་པ། ནི་ཅ་ལག་དེ་འདྲ་བོར་སོང་ན་དེ་རྙེད་གི་རེད་རྙེད་གི་མ་རེད་ཟེར་ཡ་དེ་འདྲའི་མོ་རྒྱག་ཡ་ལ་སོགས་པ། དེ་ནི་ད་ཅིག་ནང་མི་ཅིག་ཚོང་ལ་འགྲོ་སོང་ན་ཡང་ཚོང་དེ་ཡག་པོ་ཡོང་ས་རེད་ཡོང་ས་མ་རེད། ལམ་འགྲོ་འགྲོ་ས་རེད་འགྲོ་ས་མ་རེད་ཟེར་ཡ་དེ་འདྲའི་གི་ད་དེང་སང་ང་ཚོ་མོ་རྒྱག་གི་ཡོད་ནང་བཞིན་དང་གཅིག་པ་གཅིག་རྐྱང་ཁོ་གི་ནང་དོན་ནང་ལ་དེ་ཡོང་གི་འདུག་བ། ད་དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ང་རང་གིས་མཉམ་པར་བཞག་ས་དེ་བཙན་པོ་རྒྱལ་རབས་སྐབས་དུས་ལ་ད་བོད་ཀྱི་ དེ་སྐབས་དེ་ལ་ད་བོད་ཟེར་དུས་སྒང་ལ་ཡར་ཀླུང་གི་ཚོ་བ་གཅིག་རེད་བ་ཁོ། འོ་དེ་བྱས་ནས་ཁོ་གི་ཚོ་བ་གཞན་པ་དེ་ཚོ་ལ་དམག་རྒྱབ་ག་འགྲོ་དུས་སྒང་ལ་ཨ་ནི་དམག་དཔོན་ལ་སུ་བསྐོ་བཞག་བྱས་ན་ཡག་པོ་ཡོད་མེད་དང་དེ་འདྲ་ལ་ཡང་མོ་རྒྱག་གི་འདུག་ད་ལྟ་འདི་གི་མོ་ཡིག་གི་ནང་ལ་གསལ་གི་ཡོད་པ་ནང་བཞིན། ཨ་ནི་ད་ལྟ་འདི་གི་བོད་ཀྱི་ཡར་ཀླུང་གི་བོད་ཚོ་བ་གིས་ཨ་ནི་ཞང་ཞུང་ལ་དམག་རྒྱག་གི་འགྲོ་བའི་ཁ་ཐུག་ལ་ཨ་ནི་ཁོ་ཚོས་མོ་རྒྱབ་འདུག་མོ་རྒྱབ་དུས་སྒང་ལ་ཨ་ནི་ཁྱུང་པོ་སྤུ་སེ་སི་ཙི་དེ་ཨ་ནི་མོའི་སྒང་ལ་བབས་ནས། ཨ་ནི་མཐའ་མ་དེ་ཁྱུང་པོ་སྤུ་སེ་སི་ཙི་ཨ་ནི་འདི་ལ་ག་རེ་དམག་རྒྱག་གི་འགྲོ་ཡ་གི་ཡང་ལོ་རྒྱུས་དེ་འདྲའི་ནང་ལ་འཁོད་བསྡད་ཡོད་རེད། ད་དེ་ཚོ་ཚང་མ་ང་རང་གིས་ག་རེ་ཟེར་དགོས་རེད། འོ་ད་འདི་ལ་ཁྱི་ཁ་ཤས་ཅིག་ལ་རྒྱུག་ནས་རྦད་དེ་དེ་བྱས་བསྡད་ཤག་དགོངས་འགལ་མེད་པ་བྱས་ཚང་མ་སྒྲ་དེ་ཡང་ཏིས་དེ་ཆགས་བསྡད་ཡོད་ཀྱི་རེད། འོ་ཡ། དེ་འདྲ་བྱས་ནས་ཁྱུང་པོ་སྤུ་སེ་སི་ཙི་དེ་མཐའ་མ་དེ་ལ་ཞང་ཞུང་ལ་དམག་རྒྱབ་གི་འགྲོ་ཡོད་པ། ཁོ་མོའི་སྒང་ལ་ཐོན་ཡོད་པ་བབས་ཡོད་པ། ཨ་ནི་ཁོ་འགྲོ་ནས་ཨ་ནི་ཞང་ཞུང་ལ་དམག་རྒྱབ་ཡ་དང་དེ་འདྲའི་གི་ལོ་རྒྱུས་དེ་འདྲའི་གསལ་གི་ཡོད་རེད། དེ་མ་ཡིན་པ་ད་འདི་ཞིབ་ཚགས་པོ་ཀློག་ན་ཨ་ནི་བཙན་པོ་བཀའ་བརྒྱད་མོ་ཡིག་ཟེར་ཡ་དེ་འདིའི་ནང་ལ་ཡང་ང་ཚོ་གི་ཧ་ཅང་ཤེས་དགོས་ཡ་གི་ཅིག་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་པ་དེ་འདྲའི་དཔེ་མང་པོ་ཡོད་རེད། ང་བརྗོད་བྱ་དེ་འདྲས། དེ་ནས་གཉིས་པ་དེ་ཁྲམ་ཤིང་ཤོག་དྲིལ། ད་བཙན་པོ་བཀའ་བརྒྱད་ཁྲམ་ཤིང་ལབ་ན་འགྲིག་འདུག་ཁྲམ་ཤིང་དེ་ང་ཚོ་ད་ཤིང་གི་སྒང་ལ་ཨ་ནི་ཡི་གེ་བྲིས་ནས་ཕར་ཚུར་ཡི་གེ་བཏང་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་དེ་རེད་བ། ད་ཁྲམ་ཤིང་ད་ལྟ་འདིའི་ནང་ལ་ཁྲམ་ཤིང་ཤོག་དྲིལ་ཟེར་འདི་ཡང་བོད་ནང་ལ་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཆ་གིས་བསྒྲིགས་བཞག་རྒྱུ་གི་བོད་ཀྱི་ཁྲམ་ཤིང་ཤོག་དྲིལ་ཟེར་གྱི་ཡོད་པ། དེབ་དེ་གི་ནང་ལོགས་ནས་ད་ག་རང་ཚུར་ངོ་བཤུས་རྒྱབ་རྒྱུ་དེ་ཡིན། འདིའི་ནང་ལ་ཁྲམ་ཤིང་492་ལྷག་ཅིག་ཡོད་རེད། འོ་དེ་ཚང་མ་ད་ལྟ་ལི་ཡུལ་ནས་ས་ཁུལ་གཉིས་ནས་རྙེད་རྒྱུ་གི་དེ་འདྲའི་རྐྱང་རེད། བཙན་པོ་སྐབས་ཀྱི་ད་ཤིང་གི་སྒང་ལ་བྲིས་བཞག་རྒྱུ་གི་ཡིག་ཆ་དེ་འདྲའི་རྐྱང་རེད། ད་འདིའི་གི་ནང་དོན་ལ་བལྟས་པ་ཡིན་ན་ཡང་ང་ཚོ་དཔེ་བཙན་པོ་རྒྱལ་རབས་ཀྱི་ཧ་ཅང་གི་ལྷག་པར་དུ་ཡང་དམག་དང་འབྲེལ་བ་ཡོད་རྒྱུ་དང་བཙན་པོ་རྒྱལ་རབས་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་འདྲའི་མང་པོ་ཤེས་ཐུབ་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་བཙན་པོ་རྒྱལ་རབས་ཀྱི་སྐབས་ཐོག་ལ་བོད་དང་ལི་ཡུལ་གྱི་འབྲེལ་བ་དེ་ག་འདྲ་ཡོད་མེད། ད་ལི་ཡུལ་དེ་བཙན་པོ་རྒྱལ་རབས་ཀྱི་སྐབས་ཐོག་ལ་བོད་ཀྱི་འོག་ན་ཡོད་པ་སོང་ཙང་འོ་དེ་གཅིག་བྱས། གཉིས་པ་དེ་ཨ་ནི་ས་མཚམས་ཀྱི་དམག་མི་བཞག་པའི་སྐབས་དེ་ལ་ཡང་ས་མཚམས་ཁ་ཤས་ལ་ལི་ཡུལ་གྱི་དམག་མི་ཤ་སྟག་རྐྱང་པ་བཞག་གི་ཡོད་པ་བྱས། ས་མཚམས་ཁ་ཤས་ལ་བོད་པ་དང་ལི་ཡུལ་གཉིས་ཆ་མཉམ་དུ་བཞག་གི་ཡོད་པ་དེ་འདྲའི་གི་ཡང་ཁོ་ཤིང་དེའི་སྒང་ལ་ཁྲམ་ཤིང་གི་སྒང་ལ་དེ་འདྲའི་ཐོན་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ལི་ཡུལ་གྱི་ས་མིང་ཆུ་མིང་དེ་འདྲའི་མང་པོ་ཐོན་གི་ཡོད་རེད། དེང་སང་ང་ཚོ་ས་ངོ་ཆུ་ངོ་སྤྲོད་ཐུབ་ཡ་དེ་འདྲའི་ཤེལ་ཆུ་གོང་མ་ཟེར་ཡ་དང་ཤེལ་ཆུ་འོག་མ་ཟེར་ཡ་དེ་འདྲའི། དེ་ནས་ལི་ཡུལ་གྱི་རྩེ་13་ལ་ནི། ད་ལི་ཡུལ་གྱི་རྩེ་13་ཟེར་འདི་ལི་ཡུལ་གྱི་ཕྱོགས་ནས་བོད་དང་ལི་ཡུལ་གཉིས་ཆ་གིས་ཨ་ནི་ད་དུས་སྐབས་དེ་ལ་བོད་ཀྱི་ས་མཚམས་འགྲོ་གི་རེད་དོ། ལི་ཡུལ་བོད་ཀྱི་འོག་ལ་ཆགས་བསྡད་ཡོད་པ་བྱས། ཨ་ནི་ད་དེའི་ཕར་ཕྱོགས་ཀྱི་ས་མཚམས་དེ་ལ་རྩེ་13་ལ་ནི་ཨ་ནི་ར་ཙ་བཏགས་རྩ་འགྲེང་རྩེ་ཟེར་འདི་མ་གཞི་ནས་ང་ཚོ་ལོ་རྒྱུས་ནང་ལ་ཞིབ་འཇུག་བྱེད་དགོས་ཡ། བཙན་པོ་རྒྱལ་རབས་ཀྱི་ནང་ལོགས་ནས་ད་ང་ཚོ་ཚོང་བ་སྟག་རྩེ་ཟེར་ཡ་དང་ཨ་ནི་རྩེ་ཕོ་བྲང་པོ་ཏ་ལ་ཟེར་ཡ་དང་དེ་འདྲ་མང་པོ་རྩེ་དེ་བེད་སྤྱོད་མང་པོ་བཏང་གི་རེད་བ། ལི་ཡུལ་ལ་ཨ་ནི་ཅིག་དམག་མི་དེ་ཚོ་བསྡད་ས་གི་དེ་འདྲའི་གི་ས་ཁུལ་དེ་འདྲའི་གི་མིང་ལ་ཨ་ནི་གཅིག་གཅིག་གཅིག་གི་རྩེ། གཉིས་གཉིས་གཉིས་ཀྱི་རྩེ་ལ་ནི་དེ་འདྲའི་རྩེ་དེ་མང་པོ་བཏགས་བཞག་རེད། དེ་བྱས་རྗེས་རྩེ་ཟེར་དེ་ང་ཚོ་ད་ལྟ་ལོ་རྒྱུས་སྒང་ནས་ཁོ་ཚིག་འདི་གཅིག་པོ་ལ་ཞེ་པོ་དེ་བྱས་འདུག་ར་ཙ་བཏགས་རྩ་འགྲེང་རྩེ་ཟེར་དེ་རྩེ་ཟེར་དེ་རེད། དེའི་སྐོར་ཡོང་གི་རེད། དེ་ནས་བོད་པ་གི་དམག་གི་མཚོན་ཆ་གི་སྐོར་ཡོང་གི་རེད། དེ་ནས་བོད་པ་གི་དམག་གི་ཟ་མ་གི་སྐོར་དེ་ཡོང་གི་རེད། དེ་ནས་ད་ལྟ་གལ་ཆེ་ཤོས་གཅིག་ལ། ད་གལ་ཆེ་ཤོས་ལབ་ན་ཡང་ཧ་ཅང་གི་ང་ཚོ་གི་དོ་སྣང་སྤྲད་དགོས་ས་གཅིག་ལ། བཙན་པོ་རྒྱལ་རབས་ཀྱི་ཨ་ནི་བོད་པ་གི་དམག་མི་དེ་ཚོ་ཨ་ནི་ལི་ཡུལ་དང་ད་བོད་ཀྱི་ས་ཆ་མ་ཡིན་པ་གི་ཕར་བོད་ཀྱི་རིགས་རྒྱུད་ཚོ་བ་གི་ས་ཆ་ལས་ཕར་བརྒལ་ནས་ས་ཆ་གཞན་པ་གསར་པ་འོག་ལ་གཅིག་བྱ་རྒྱུ་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ས་ཆ་ལ་འགྲོ་བའི་སྐབས་དེ་ལ་ཡང་བོད་པ་གི་དམག་མི་གི་མཉམ་དུ་བོན་པོ་གི་ཡ་ནི་སྐུ་གཤེན་ལབ་ན་མི་འདུག་གང་ལྟར་ཆོས་བཤད་མཁན་ཆོས་པ་དེ་འདྲའི་མཉམ་དུ་འགྲོ་གི་འདུག་བ། འོ་དེ་འདྲའི་འགྲོ་ཡ་དེ་འདྲའི་ཡང་ཁྲམ་ཤིང་གཅིག་གི་སྒང་ལ་ཧ་ཅང་གི་དོན་དག་གསལ་བོ་གཅིག་ཡོད་རེད། ཨ་ནི་བོན་པོ་གི་ཆོས་ལུགས་པ་དེ་ཚོ་དམག་མི་གི་མཉམ་དུ་ཕར་འགྲོ་ནས་ད་ཁོང་ཚོ་གི་བྱ་བ་རིམ་གྲོ་འགྲོ་ག་འདྲ་བྱེད་ཀྱི་ཡོད་ན་དེའི་སྐོར་ཡང་ཧ་ཅང་གི་གསལ་བོ་འདྲ་གཅིག་ཡོད་རེད། དེ་ནས་ད་ང་ཚོ་འདི་གི་ད་ལྟ་འདི་གི་ཁྲམ་ཤིང་འདིའི་ནང་ལ་ད་འདི་ཚོ་ངེད་ཀྱི་ག་རེ་ཟེར་དགོས་རེད། ང་རང་གི་ད་ལྟ་བློ་ལ་དུས་གང་བསྡད་ཡོད་པ་དེ་ཚོ་རེད། དེ་མ་ཡིན་པ་ད་འདིའི་ནང་ལ་ཧ་ཅང་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་ཁྲམ་ཤིང་492་ཡོད་པ་འདིའི་ནང་ལ་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་པ་གི་རྦད་དེ་གནད་དོན་མང་པོ་གསལ་བཤད་བྱེད་ཐུབ་ཡ་དེ་འདྲ་རེད། ཨ་ནི་དེ་གཅིག་བྱས། དེ་ནས་སྤྱིར་བཏང་གི་བོད་ཀྱི་ད་ཁྲམ་ཤིང་གི་རིག་གནས་འདི་འཛམ་བུ་གླིང་མང་ཆེ་ཤོས་ཀྱི་ཁྲམ་ཤིང་གི་རིག་གནས་འདི་ཁོ་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ན་མང་ཆེ་ཤོས་ཀྱི་ཁྲམ་ཤིང་གི་རིག་གནས་འདི་བེད་སྤྱོད་བཏང་གི་འདུག་བ། སྔོན་མའི་དུས་སྐབས་ལ་བོད་པ་གིས་ད་ག་ནང་བཞིན་བཏང་ཡོད་རེད། བོད་པ་གིས་ཁྲམ་ཤིང་སླེབས་ས་དེ་ཏུན་ཧོང་གཅིག་པོ་མ་རེད། ཨ་ནི་ཁྲམ་ཤིང་ཐོན་ས་དེ་ད་ལི་ཡུལ་ནས་ད་ཡིན་པ་བྱས། འདི་གི་ག་རེ་ལི་ཡུལ་ད་ཡིན་པ་བྱས། དེ་ནས་ཏུན་ཧོང་གི་ནང་ལ་ཡ་ཁྲམ་ཤིང་ཡང་གྲངས་ཀ་མང་པོ་མེད་རེད་མ་གཏོགས་ཁ་ཤས་ཅིག་སླེབས་ཀྱི་འདུག་བ། དེ་ནས་མདོ་སྨད་སྤུར་རྒྱལ་གཏེར་ལམ་གི་བང་སོ་གི་ནང་ལོགས་ནས་ཡང་ཁྲམ་ཤིང་ཨ་ནི་11་འདྲ་བོ་ཅིག་རྙེད་ནས་དེ་ལ་ཡང་བོད་ནང་གི་ཞིབ་འཇུག་པ་ཅིག་གིས་ཞིབ་འཇུག་བྱས་ནས་དེ་འདྲས་བྱས་ནས་ཡང་ཅིག་ཁྲམ་ཤིང་གི་རིགས་དེ་ཡང་བོད་ཀྱི་ས་ཆ་ཅིག་ཕྱོགས་མང་པོ་ན་ཐོན་གྱི་ཡོད་པ་དེ་འདྲའི་གི་དུས་སྐབས་དེའི་གི་ད་བོད་བཙན་པོའི་རྒྱལ་རབས་ཀྱི་ད་ཕར་ཚུར་བརྡ་སྤྲད་ཡ་ཡིན་ན་འདྲ། ཡི་གེ་སྐྱེལ་ཡི་གེ་གི་ཚབ་ཏུ་དེང་སང་ཡིན་ན་ང་ཚོ་ཤོག་གུ་སྒང་ལ་བྲིས་གི་རེད་བ། ད་འཛམ་གླིང་ཡོངས་གྲགས་འདྲ་བོ་རེད། ཁྲམ་ཤིང་བེད་སྤྱོད་བཏང་ཡ་གི་རྒྱུ་མཚན་དེ་ཁོ་ཚོ་གི་ཚང་མ་གི་གཅིག་བཤད་གི་འདུག་ཤོག་གུ་དེ་འབེལ་འབེལ་ལྷུག་ལྷུག་མེད་པའི་ཁ་ཐུག་ལ། ཨ་ནི་ཁྲམ་ཤིང་དེ་བེད་སྤྱོད་བཏང་རེད་ལབ་ནི། ཨ་ནི་ཁྲམ་ཤིང་གི་ལོ་རྒྱུས་དེ་ཡང་ག་རེ་ཟེར་དགོས་རེད། འཛམ་གླིང་གི་ལོ་རྒྱུས་ཀྱི་ནང་ལ་ཅིག་གཅིག་པ་འདྲ་བོ་ཟེར་དགོས་རེད། འོ་དེ་འདྲ་ཅིག་ཆགས་བསྡད་འདུག་དེ་གཅིག་བྱས། ཨ་ནི་ད་འདི་དང་འབྲེལ་ནས་ང་ཚོ་གནད་དོན་གཅིག་ད་ལྟ་འདིའི་བར་ལོགས་ལ་ང་གསལ་བཤད་བྱེད་ཡ་གཅིག་དེ་འདི་ཡིན། ཁྲམ་ཤིང་སྤྱིར་བཏང་ང་ཚོ་ཁྲམ་ཤིང་492ད་ལྟ་ང་ཚོ་རག་བསྡད་ཡོད་པ་བྱས། ད་ལྟ་ཡི་ཁྲམ་ཤིང་400ལྷག་ཅིག་ལོན་ཏོན་གྱི་ཨ་ནི་དེ་ལ་ག་རེ། འདི་གི་ད་ཏུན་ཧོང་གི་ཡིག་ཆ་དང་དེ་འདྲའི་ཉར་ཚགས་བྱས་ཡོད་ས་གི་ཁོ་རང་ཚོ་གི་འདི་གི་དཔེ་མཛོད་ཅིག་ཡོད་རེད་བ། འོ་དེའི་ནང་ལ་དེ་འདྲའི་བོད་ནང་གི་དེབ་ཁ་ཤས་ཀྱི་ནང་ལ་དེ་འདྲའི་བྲིས་འདུག་བ། ད་ལྟ་ཁྲམ་ཤིང་400ལྷག་ཅིག་ཨ་ནི་འདི་ལ་ཕྱི་ལོགས་ལ་མ་ཐོན་ནས་ད་ལྟ་ལོན་ཏོན་ལ་ཉར་བསྡད་ཡོད་རེད་ལབ་ནས། འོ་དེ་འདྲའི་གི་ཅིག་ཁུངས་སྣེ་འདྲ་བོ་དེ་འདྲ་འདུག་བ། དེ་བྱས་དུས་ད་ང་ཚོ་གི་ཡང་ཅིག་དེང་སང་ཡང་གོ་སྐབས་ཟེར་དེ་ག་བ་ནས་ཡོང་གི་ཡོད། ག་འདྲ་ཡོང་གི་ཡོད་ཧ་གོ་མི་འདུག་བ། ཡིན་གཅིག་མིན་གཉིས་གཞུང་གཅིག་པོ་ལ་ཕར་ལྟ་བསྡད་དགོས་པ་དེ་འདྲ་རེད་མི་འདུག་ཡང་མི་སྒེར་པ་དེ་འདྲ་ཡིན་ན་ཡང་འདྲ། གང་ལྟར་ཚོགས་པ་དེ་འདྲ་ཡི་ངོས་ནས་ཡང་ཅིག་ད་ལོན་ཏོན་ན་ཉར་ཡོད་པ་གི་ཏུན་ཧོང་གི་ཡིག་ཆ་ཡིན་ན་འདྲ། ཁྲམ་ཤིང་གི་ཡིག་ཆ་ཡིན་ན་འདྲ། ད་ཐང་ཀ་དང་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲའི་གི་ནང་ལོགས་ནས་ཡང་ཅིག་ཁྲམ་ཤིང་ཁ་ཤས་ཅིག་ང་ཚོ་རག་པ་འདྲ་བོ་དང་དེ་འདྲ་བྱུང་ཐུབ་པ་ཡིན་ན། དེ་ནས་བོད་ཀྱི་ལོ་རྒྱུས་ལ་ཡང་ཞིབ་འཇུག་དེ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཡང་གསར་བ་ཁ་ཕྱེ་གི་རེད་བ། བརྗོད་བྱ་མང་པོ་གི་སྒང་ལ་ཁ་ཕྱེ་ཡ་འདྲ་བོ་ཆགས་འགྲོ་གི་རེད་བསམ་ནས་ང་རང་ལ་དེ་གི་ག་རེ་ཟེར་དགོས་རེད། ཅིག་བསམ་བློ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཅིག་དེ་ཡང་གལ་སྲིད་ཡང་ཅིག་མི་ཁ་ཤས་ལ་ཡང་སྟབས་ཀ་འདྲ་བོ་འགྲིག་སོང་ན། ཡང་ང་ཚོ་ཁྲམ་ཤིང་དེ་འདྲའི་ཅིག་ད་ཏུན་ཧོང་གི་ཡིག་ཆ་རྙིང་པ་ཡིན་ན་འདྲ། ཁྲམ་ཤིང་ཡིན་ན་འདྲ། དེ་འདྲའི་ཅིག་ཡང་ཁ་ཤས་ཁ་ཤས་གསར་བ་ངོ་ཤེས་རྒྱབ་ཐུབ་ཡ་འདྲ་བོ་དང་དེ་འདྲ་ཡོང་ན་ད་ཡག་པོ་འདུག་བ། འོ་དེ་གཅིག་བྱས། དེ་ནས་དེབ་གསུམ་པ་དེ་ད་ད་གིན་སྒང་ནས་བཤད་ནང་བཞིན་ཐང་ཡིག་རྙིང་པ་དེ་རེད། ཐང་ཡིག་རྙིང་པ་དེ་ད་བོད་ཀྱི་བཙན་པོ་རྒྱལ་རབས་ལ་ཞིབ་འཇུག་བྱེད་ཡ་ལ་ཨ་ནི་ཧ་ཅང་གི་གལ་ཆེན་པོ། ད་གིན་དེབ་དང་པོ་གི་ནང་ལ་བཞག་ཡོད་པ་གི་ཏུན་ཧོང་གི་ཤོག་དྲིལ་ནང་བཞིན་གཅིག་པ་གཅིག་རྐྱང་གི་ཡང་དེ་རེད་དོ། ཁོ་ག་རེ་ཟེར་དགོས་རེད། ཧ་ཅང་གི་གལ་ཆེན་པོ་རེད་དོ། འདིའི་ནང་ལོགས་ལ། སྤྱིར་བཏང་ད་ད་ལྟ་ད་ཐང་རྒྱལ་རབས་ཀྱི་ད་སྤྱིར་བཏང་གི་རྒྱ་ནག་དེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་བསྡུར་བ་ཡིན་ན་ཧ་ཅང་གི་ཡིག་ཆ་མང་པོ་ཡོད་མཁན་གྱི་ལུང་པ་ཅིག་ད་འཛམ་གླིང་གི་ཨ་ནི་ཡིག་ཆ་གི་ཅིག་རྒྱལ་རབས་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ལ་ཟིན་ཐོ་བཀོད་ཐུབ་མཁན་དེ་འདྲ་རེད་བ། འོ་དེ་ཅིག་དེ་འདི་གི་ག་རེ། ཐང་ཡིག་རྙིང་མ་དེ་གི་ནང་ལོགས་ལ། ཨ་ནི་ད་ལྟ་འདི་གི་སྤྱིར་བཏང་ད་འདི་གི་ག་རེ་ཟེར་དགོས་རེད། ཐང་ཡིག་གསར་མ་དང་རྙིང་པ་གཉིས་ཆ་ཁོ་གཉིས་གཉིས་ཆ་བོད་ཀྱི་ད་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་པ་བྱས། ཡིན་པ་ཡིན་ན་ད་གིན་སྒང་ནས་བཤད་པ་ནང་བཞིན་ཐང་ཡིག་གསར་པ་དེ་ལོ་ཚིགས་ཀྱི་དབང་དུ་བསྟན་འགྲོ་དུས་ཨ་ནི་བསྟན་པ་ཕྱི་དར་ལ་མར་འཁེལ་གྱི་ཡོད་པ་སོང་ཙང་ཨ་ནི་འདི་གི་ད་ལྟ་ཁོ་ཐང་ཡིག་རྙིང་མ་ནང་བཞིན་གྱི་རིན་ཐང་དེ། ཡང་ཅིག་ག་རེ་ཟེར་དགོས་རེད། ཡང་དུས་སྐབས་ཡ་དུས་རབས་15གི་གོང་ལ་བཙན་པོ་རྒྱལ་རབས་ཀྱི་དུས་སྐབས་རང་ལ་འཁེལ་གྱི་མེད་པ་སོང་ཙང་ཁོ་གཉིས་ལ་ཡང་དེང་སང་གི་ཞིབ་འཇུག་གི་ཡིག་ཆ་བཞག་སྟངས་ནས་ཁྱད་པར་དེ་སུ་འདུག་བ། འོ་དེ་གཅིག་བྱས། དེ་ནས་ད་ལྟ་འདི་གི་ནང་ལོགས་ལ་ཐང་ཡིག་ད་ལྟ་རྙིང་པ་འདིའི་ནང་ལོགས་ལ་ད་ང་ཚོའི་བརྗོད་བྱ་གི་སྒང་ནས་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་རེད། ཐང་བོད་དམག་འཁྲུག་གི་སྐོར། དམག་འཁྲུག་གི་སྐོར་དེ་ཐང་ཡིག་རྙིང་མ་འདི་གི་ཁོ་རང་གཅིག་པུ་ལ་ལྟ་ན་དམག་འཁྲུག་ཕལ་ཆེར་200མ་ཟིན་སུ་སུ་བརྒྱབ་འདུག་བ། བོད་བཙན་པོའི་རྒྱལ་རབས་དང་དེ་གཉིས་ཆ་གི་ད་དེའི་གི་དམག་འཁྲུག་མང་ཆེ་ཤོས་རྒྱག་ས་དེ་མདོ་སྨད་ཀྱི་ས་ཆ་རྐྱང་རེད་བ། ད་ད་གིན་སྒང་ནས་བཤད་པ་ནང་བཞིན་ཏུན་ཧོང་གི་ཡིག་ཆ་དེ་ཚོ་ཡང་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་ལ་གལ་ཆེན་པོ་རེད། ཡིན་པ་ནང་བཞིན་ཐང་ཡིག་དེ་ཡང་མདོ་སྨད་ཀྱི་ལོ་རྒྱུས་ཞིབ་འཇུག་ལ་ཡང་ཁོ་གལ་ཆེན་པོ་ཆགས་བསྡད་འདུག་བ། སྤྱིར་བཏང་ད་བོད་ཀྱི་རྒྱལ་རབས་དུས་རབས་བདུན་པ་བརྒྱད་པ་གི་བོད་ཀྱི་ལོ་རྒྱུས་དེ་ལ་ད་གལ་ཆེན་པོ་ཡིན་པ་བཅས་ཞིབ་འཇུག་ལ། ཡང་མདོ་སྨད་ནང་ནས་ད་བྱེ་བྲག་ཏུ་མདོ་སྨད་ལོ་རྒྱུས་ཞིབ་འཇུག་ལ་ཡང་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་པ། དེ་ནས་ད་ཐང་བོད་འདུམ་འགྲིག་བྱེད་ཡག་གི་སྐོར་དེ་འདྲ་མང་པོ་གསལ་གི་རེད། དེ་ནས་ཐང་བོད་ཀྱི་ས་མཚམས་ཀྱི་སྐོར་དེ་དཔེ་མང་པོ་གསལ་གི་རེད། དེ་ནས་བོད་བཙན་པོའི་སྐབས་དུས་ལ་མནའ་གཅོད་སྟངས་ཀྱི་སྐོར་དེ། མནའ་བཅད་ནས་ནི་འདི་གི་ག་རེ། མནའ་བཞག་ནས་ས་མཚམས་བཅད་ཡ་དང་དེ་འདྲའི་གི་ཡང་དེ་མང་པོ་ཅིག་འདུག་ད་མནའ་བཅད་གི་སྐོར་འདི་དེབ་དཀར་གི་ནང་ལ་ཧ་ཅང་གི་གསལ་བོ་དེ་འདྲ་འདུག་མནའ་གི་རིག་གནས་འདི་ཡང་ད་དེང་སང་ང་ཚོ་ཆིངས་ཡིག་རེད་བ། ངོ་མ་ཡིན་ན་མནའ་བཅད་བཞག་གི་རེད་བ། ད་དེང་སང་མནའ་དེ་ག་རེ་ཟེར་དགོས་རེད། ད་མིའི་གི་བསམ་བློ་འགྱུར་བ་ལབ་ན་མི་འདུག་དེ་འདྲའི་གི་དབང་གིས་མནའ་དེ་གི་ཏག་ཏག་ཅིག་འཁེལ་ཐུབ་ཀྱི་མེད། འགན་དེ་ཏག་ཏག་ཅིག་འཁུར་ཐུབ་ཀྱི་མེད་པ་སོང་ཙང་ད་དེང་སང་ཡི་གེའི་སྒང་ལ་བྲིས་ནས་ཆིངས་ཡིག་བཞག་དེ་རེད་བ། དེ་བྱས་ཀྱང་འདི་མནའ་གི་སྐོར་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་བོད་ཀྱི་དམག་གི་མཚོན་ཆ་གི་སྐོར་མང་པོ་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་དེ་བོད་པ་གི་དམག་མི་གི་གྲངས་ཀ་དང་དམག་མི་གི་རྟ་གི་གྲངས་ཀ་དེ་ད་ཧ་ཅང་གི་གསལ་བོ་འདུག་བ། དམག་མི་400000་600000དེ་འདྲའི་གི་གྲངས་ཀ་གསལ་གི་འདུག་བ། ད་དམག་མི་400000འགྲོ་གི་ཡོད་ན་ད་དེའི་ནང་ན་རྟ་དམག་དེ་ག་ཚོད་ཡོད་རེད། ད་ག་རང་ཕར་ང་ཚོ་ཞིབ་འཇུག་བྱེད་འགྲོ་དུས་སྒང་ལ་ཨ་ནི་བཙན་པོ་རྒྱལ་རབས་ཀྱི་ཅིག་ག་རེ་ཟེར་དགོས་རེད། ཕྱོགས་བཞི་ལ་དམག་བརྒྱབ་ནས་རྦད་དེ་བོད་པ་རང་གི་འོག་ལ་ཅིག་ཐུག་ཡ་གི་ཅིག་ལོ་རྒྱུས་ཀྱི་སྔོན་འགྲོ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཚོ་འདི་ལ་ཐང་ཡིག་འདི་ཡག་པོ་ཅིག་བལྟས་པ་ཡིན་ན་ཨ་ནི་བོད་པ་གི་དམག་གི་གྲངས་ཀ་དང་དམག་རྒྱབ་སྟངས་དང་བོད་པ་གི་ཨ་ནི་དམག་མི་གི་གྲངས་ཀ་གཅིག་པོ་མ་ཡིན་པ་བྱས་དམག་རྟ་གི་གྲངས་ཀ་ཨ་ནི་དམག་རྟ་ལ་ཡང་དཔེ་ནང་གསེས་གི་སྡེ་ཚན་འདྲ་བོ་ཟེར་དགོས་རེད། འོ་དེ་འདྲའི་མང་པོ་འདུག་བ། འོ་དེ་ཚོ་ཚང་མ་ང་ཚོ་ཡང་ཧ་ཅང་གི་འདིའི་ནང་ལ་གསལ་བོ་ཡོད་ཡ་དེ་འདྲ་ཅིག་རེད། ཐང་ཡིག་གི་ནང་ལ། ཨ་ནི་ད་ག་ནང་བཞིན་ད་འདི་གི་ག་རེ་ད་ལྟ་ གསེར་དང་དངུལ་དང་གཡུ་ལ་སོགས་པ་ཅ་ལག་དེ་འདྲ་ཡང་དེ་སྐབས་བཙན་པོ་རྒྱལ་པོའི་ཁ་ཐུག་གི་གསེར་དངུལ་གཡུ་ལ་སོགས་པ་དེ་འདྲ་ལ་ཞིབ་འཇུག་བྱེད་དགོས་ཡོད་ན་ཡང་ཐང་ཡིག་དེ་ཧ་ཅང་གི་གལ་ཆེན་པོ་རེད། འདིའི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ད་དེ་སྐབས་དེ་ལ་ཐང་གི་རྒྱལ་པོ་དང་དེ་ནས་བོད་ཀྱི་རྒྱལ་པོ་དེ་ཚོ་ཕར་ཚུར་སྐྱེས་དང་རེ་བརྩི་གི་འདུག་སྐྱེས་བསྐུར་བྲིས་བྱས་པའི་སྐབས་དེ་ལ། ཨ་ནི་ཡང་མཚམས་མཚམས་ལ་རྒྱ་ནག་གིས་ཡང་སྐྱེས་རྩ་ཆེན་པོ་དེ་འདྲ་ཡ་བོད་ལ་བསྐུར་ཡ། མཚམས་མཚམས་ལ་བོད་ཀྱིས་མར་བསྐུར་ཡ། དེ་འདྲའི་བསྐུར་འགྲོ་བའི་ཁ་ཐུག་ལ། འདིའི་ནང་ལོགས་ནས་ང་ཚོ་བོད་པ་གི་སྐྱེས་བསྐུར་རྒྱུ་གཅིག་ལ་བལྟས་པ་ཡིན་ན། ཧང་སང་ཡ་དེ་འདྲའི་དེ་བྱེད་ཀྱི་རེད། ད་གསེར་གྱི་ངང་བ་དང་སྡེར་མ་དང་བུམ་པ་དེ་འདྲའི་མང་པོ་བསྐུར། ཨ་ནི་དེ་ཚོ་དེང་སང་ཡང་ང་ཚོ་ད་ཨ་རི་གི་དུ་བ་ལ་དཔེ་མཛོད་ཁང་ལ་ཉར་བསྡད་ཡོད་རྒྱུ་དང་དེ་འདྲའི་བོད་པ་གི་དེ་གི་བཙན་པོ་རྒྱལ་རབས་ཀྱི་དུས་སྐབས་ཀྱི་གསེར་གྱི་སྡེར་མ་དང་བུམ་པ་དེ་འདྲའི། ཨ་ནི་ད་ད་ལྟ་གསེར་གྱི་བུམ་པ། ཨ་ནི་ཤ་བ་གི་མགོ་ཡིན་ནི། ད་དེ་ང་ཚོ་ད་ལྟ་ཡི་གཙུག་ལག་ཁང་ལ་འདུག་སྲོང་བཙན་སྒམ་པོ་གི་ཁ་ཐུག་ལ་ཡིན་པ་གང་ཞིག་ལ་ད་ལྟ་ཡི་སྲོང་བཙན་འདི་གི་ལྷ་ས་གི་གཙུག་ལག་ཁང་ལ་ཡོད་པ་བཅས། ཨ་ནི་དེ་ད་ལྟ་ཡི་ང་ཚོ་འདི་གི་ཁ་ཐུག་ལ་དཔལ་ལྷ་མོ་གི་དུས་ཆེན་དེ་ལ་ཨ་ནི་ཞོགས་པ་ཁོ་ཕྱི་ལོགས་ལ་དོན་དེའི་ནང་ལ་ཨ་ནི་ཆང་དང་ཨ་ནི་ཆབ་དང་དེ་འདྲའི་དྲངས་ནས་ཨ་ནི་མི་མང་ལ་ཕར་བགོ་བཤའ་བརྒྱབ་ཡ། ད་ན་ནིང་གི་དཔལ་ལྷ་མོ་གི་དུས་ཆེན་གི་ཉི་མ་དེ་ལ་གསེར་གི་ད་ལྟ་ང་ཚོ་བུམ་པ་བཙན་པོ་རྒྱལ་རབས་ཀྱི་གསེར་བུམ་དེ་ཕྱི་ལོགས་ཐེངས་ཤིག་བཏོན་སོང་ཨ། འོ་དེ་འདྲའི་བྱས་ནས་ཡང་གསེར་གྱི་སྡེར་མ་དང་དེ་འདྲའི་རྦད་དེ་ཧ་ཅང་གི་ཅ་ལག་རྩ་ཆེན་པོ་མང་པོ་དེ་འདྲའི་ཕར་ཚུར་དང་རེ་བརྩི་གི་འདུག་དེའི་ནང་ནས་བོད་པ་གིས་ཐེངས་གཅིག་ཨ་ནི་ཁོ་ཚོ་གི་ཐང་ཡིག་རྙིང་མ་ནང་འཁོད་པ་ལ་བལྟས་པ་ཡིན་ན་གསེར་གྱི་ངང་པ་ཅིག་བསྐུར་བཞག་འདུག་ངང་པ་དེ་ཨ་ནི་ཆང་སོ་གསུམ་ཤོང་ཡ་གི་དེ་འདྲའི་གི་ངང་པ་ཅིག་ཡོད་ལ་ནི། ད་གསེར་འདི་གི་ཆང་སོ་གསུམ་ཟེར་དེ་ཧ་ཅང་གི་སོ་ཟེར་དེ་ཆེན་པོ་རེད་བ། དེ་བྱས་ཏེ་དེ་འདྲའི་གི་གསེར་དང་དངུལ་གི་ཅ་ལག་དེ་འདྲའི་ཕར་ཚུར་ཕུལ་ཡོད་པ། ད་གསེར་དེ་ཚོ་བོད་པ་རང་གི་ས་ཆ་ལ་བཟོ་གི་ཡོད་ན་བཟོ་ལུགས་བཟོ་སྟངས་ག་འདྲ་ཡོད་མེད་དང་དེ་འདྲའི་སྒང་ལ་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་ཧ་ཅང་གི་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་ད་གསུམ་པ་བཞི་བ་དེ་སྦ་བཞེད་ཀྱི་དེབ་དེ་རེད། ད་སྦ་བཞེད་ལ་ད་གིན་བཤད་པ་ནང་བཞིན་དེང་སང་ང་ཚོ་དེ་གི་ཁོ་འདྲ་བོ་མ་དཔེ་འདྲ་བོ་དེ་བཞི་ཡོད་པ་བཅས་ད་གིན་སྒང་ནས་བཤད་པ་ནང་བཞིན། དེ་ནས་དྭགས་པོ་ཝ་ཟོག་པ་ཟེར་གཅིག་དེ་ནས་ར་སྦ་ས་སྦ་ཞབས་བཏགས་མ་ལ་ནི། འོ་དེ་འདྲ་ཅིག་ད་འདིའི་ནང་ལ་གཙོ་བོ་དེ་ནང་པའི་ཆོས་ལུགས་དེ་བོད་ལ་ཡོང་ཡ་གི་ལོ་རྒྱུས་དེ་རེད་བ། དེ་གཅིག་བྱས་དེ་ནས་བསམ་ཡས་གཙུག་ལག་ཁང་བཞེངས་ཡ། ཨ་ནི་རབ་བྱུང་གི་སྡེ་དེ་ཐོག་མར་བཙུགས་ཡ་དང་། ཨ་ནི་འདིའི་ནང་ལ་གལ་ཆེ་ཤོས་གཅིག་དེ་ད་ང་རང་འདྲ་བོ་ཡིན་ན་ད་འདི་ཚོ་ད་ཡོངས་གྲགས་རེད་བ། ང་ཚོ་ནང་ཆོས་དར་འཕེལ་བྱུང་ཡ་དང་དེ་ནས་ཅིག་བསམ་ཡས་གཙུག་ལག་ཁང་བཙུགས་ཡ་ལ་སོགས་པ་འདི་ཚོ་སྦ་བཞེད་ཀྱི་བརྗོད་བྱ་དངོས་རེད་ལབ་ནས་ད་ཡོངས་གྲགས་འདྲ་བོ་རེད། ད་དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ང་ཚོས་ཞིབ་འཇུག་བྱེད་དགོས་པ་དེ་ང་འདྲ་བོ་ཡིན་ན། གལ་ཆེ་ཤོས་གཅིག་འདི་མཐོང་གི་ཡོད། ནང་པ་སངས་རྒྱས་ཆོས་དེ་བོད་ལ་ཡོང་པའི་ཁ་ཐུག་ལ། ད་ལྟ་འབྲོག་གི་ཁྱིམ་རྒྱུད་དང་དབའ་གི་ཁྱིམ་རྒྱུད་གཉིས་ཀྱིས་རྩོད་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་ཡོད་རེད་བ། རྩོད་པ་འདི་རྦད་དེ་བརྒྱབ་ནས་མཐའ་མ་བོད་སིལ་བུ་འཐོར་ཡ་གི་རྒྱུ་མཚན་གྱི་ནང་ལ་ཡང་ད་ལྟ་འབྲོག་དང་དབའ་གི་ཨ་ནི་ཆོས་ལུགས་ཀྱི་རྒྱབ་རྟེན་མ་གཅིག་ཡ་དེ་རྩོད་པ་གི་ཆ་ཤས་གཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་ག་འདྲས་ཧ་གོ་རེད་ཟེར་དུས། དབའ་གི་ཁྱིམ་རྒྱུད་དེ་ཡིན་ན་རྒྱ་གར་གྱི་སངས་རྒྱས་ཆོས་ལུགས་དེ་བོད་ལ་ཡིན་གཅིག་མིན་གཉིས་དར་བཅུག་དགོས་ཟེར་མཁན་དེ་རེད་དོ། འབྲོག་གི་ཁྱིམ་རྒྱུད་དེ་ཡིན་དུས་ཡང་རྒྱ་ནག་གི་སངས་རྒྱས་ཆོས་ལུགས་དེ་བོད་ལ་ཡར་དར་བཅུག་ཡ་གི་འབད་བརྩོན་དེ་བྱེད་ཀྱི་འདུག་དེ་བྱེད་དུས་ཁོ་རང་གཉིས་ཆ་བཙན་པོ་རྒྱལ་རབས་ཀྱི་ད་ཁྱིམ་རྒྱུད་ཧ་ཅང་ཆེན་པོ་གཉིས་ཡིན་པ་སོང་ཙང་ཁོ་རང་གཉིས་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ། ཆོས་ལུགས་གང་འདྲེན་གྱི་ཡིན་ཟེར་དེ་གི་འཐབ་རྩོད་དེ་གི་ནང་ལོགས་ལ་འཐབ་རྩོད་དེ་གི་རྒྱུན་འདྲ་བོ་དེ་རྦད་དེ་བསྲིངས་ནས་མཐའ་མ་དེ་ལ་ང་ཚོ་བོད་སིལ་བུ་འཐོར་འགྲོ་བའི་སྐབས་དེ་ལ་ཡང་ཁོ་རང་གཉིས་ཀྱི་ད་ལྟ་ཁྱིམ་རྒྱུད་ཀྱི་རྩོད་པ་དེ་ད་ག་རང་འདུག་བ། དེ་ཚོ་ཡང་ང་ཚོ་གིས་ད་ལྟ་ཞིབ་འཇུག་བྱས་པ་ཡིན་ན་དེའི་སི་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཡང་བོད་སིལ་བུ་འཐོར་ཡ་དང་དེ་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་ལ་ཡང་འབྲེལ་བ་ཏན་ཏན་ཡོད་རེད་བསམ་ཡ་གི་ང་རང་ལ་བསམ་ཚུལ་དེ་འདྲ་ཅིག་ཡོད། དེ་ནས་གཉིས་པ་དེ་སངས་རྒྱས་ཆོས་ལུགས་ཀྱི་ད་ང་ཚོ་ནང་པ་གི་ཆོས་དེ། གང་ལྟར་རྒྱལ་རབས་27པ་ལྷ་ཐོ་ཐོ་རི་གཉན་བཙན་ནས་བོད་ལ་སངས་རྒྱས་ཀྱི་ཆོས་དེ་དབུ་བརྙེས་པ་རེད་ལབ་རེད་བ། རྒྱ་གར་གྱི་སངས་རྒྱས་ཆོས་ལུགས་དེ། དེ་ནས་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཨ་ནི་བོད་ལ་གཞི་ནས་དར་ཡ། ཨ་ནི་ཁྲི་རལ་པ་ཅན་གྱི་ཁ་ཐུག་ཁྲི་སྲོང་ལྡེ་བཙན་གྱི་ཁ་ཐུག་ལ་ཧ་ཅང་གི་ཆོས་ལུགས་དེ་ཞེ་པོ་ད་དར་ནས་བསམ་ཡས་གཙུག་ལག་ཁང་བཞེངས་ནས་བོད་ལ་རབ་བྱུང་གི་སྡེ་ཚུགས་ཡ། ཨ་ནི་ད་ལྟ་འདི་གི་ག་རེ། སངས་རྒྱས་ཆོས་ལུགས་དེ་ཞེ་པོ་སྤེལ་ནས་འགྲོ་གི་ཡོད་པའི་དུས་སྐབས་གཅིག་རེད། དེ་ནས་ད་སངས་རྒྱས་ཆོས་ལུགས་ཀྱི་སྐུ་བརྙན་དེ་ཐོག་མར་ག་འདྲས་བྱས་ནས་བོད་ལ་དར་ནས་ཡོང་མིན་ཅིག་ཡོད་རེད་བ། དེ་ད་ང་ཚོ་སྦ་བཞེད་ཀྱི་ནང་ལ་དཔེ་ཧ་ཅང་གི་གསལ་བོ་ཡོད་རེད། སྐུ་བརྙན་དེ་ཚོ་ཐོག་དང་པོ་བསམ་ཡས་གཙུག་ལག་ཁང་བཞེངས་ཚར་ནས་ད་དེའི་ནང་ལ་སངས་རྒྱས་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་སྐུ་བརྙན་དེ་འདྲ་བཟོ་བའི་སྐབས་དེ་ལ་ཨ་ནི་ད་ལྟ་འདི་གི་རྒྱལ་པོ་ལ་ཡར་ཞུས་འདུག་རྒྱལ་པོ་ལ་ཞུས་ཏེ་ཨ་ནི་ད་སྐུ་བརྙན་དེ་ཚོ་ག་འདྲས་བྱས་ནས་བཟོ་གི་ཡིན། ཨ་ནི་དེ་ཟེར་དུས་སྒང་ལ་ཨ་ནི་རྒྱལ་པོ་གིས་འདི་གི་ག་རེ། སྐུ་བརྙན་དེ་ཚོ་ཚང་མ་ཡིན་གཅིག་མིན་གཉིས་བོད་པ་གི་མིའི་གི་རང་བཞིན་ནང་བཞིན་བཟོ་དགོས་རེད་ལབ་ནས་ཨ་ནི་བོད་པ་གི་བུ་མོ་མཛེས་མ་དེ་འདྲའི་ཨ་ནི་ཐམས་ཅད་ཀྱི་ནང་ལོགས་ནས་ཨ་ནི་མཛེས་མ་མཛེས་ཤོས་དེ་ཚོ་ཡ་གཉིས་གསུམ་ཅིག་ཡ་སྐད་བཏང་ནས་ཨ་ནི་དེ་འདྲའི་ལ་ལྟ་ནས་ཡང་ཅིག་སྐུ་དེ་ཡང་བུ་མོ་གི་སྐུ་བརྙན་དེ་ཚོ་ཚང་མ་དེ་ལ་ལྟ་ནས་བཟོ་ཡ། དེ་ནས་ཡང་ཕོ་གསར་གི་ནང་གི་ཕོ་གསར་རྫིག་ག་ཟེར་དགོས་རེད། འོ་དེ་ཚོ་ཚང་མ་ཡང་སྐད་བཏང་ནས་དེའི་ནང་ནས་བདམས་ནས་ཡང་ད་ལྟ་འདི་གི་ག་རེ། སངས་རྒྱས་ཆོས་ལུགས་ཀྱི་སྐུ་བརྙན་དེ་དང་པོ་དེ་འདྲའི་བཟོ་སྐྲུན་བྱས་ཡ། དེ་མ་གཏོགས་དང་པོ་དེ་ལ་ཨ་ནི་མཁན་སློབ་གཉིས་ཆ་གིས་ད་རྒྱ་གར་གྱི་ལུགས་ནང་བཞིན་བཟོ་བྱས་ན་འགྲིག་གི་རེད་ལབ་ནས་རྒྱལ་པོ་ལ་ཡ་དེ་ཞུས་འདུག་བ། དེ་ཞུས་དུས་སྒང་ལ་རྒྱལ་པོ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། བོད་པ་ལ་བོད་པ་རང་གི་ ཨ་ནི་མི་གི་བསམ་བློ་དང་མཐུན་པ་གི་སྐུ་བརྙན་ཅིག་དགོས་རེད་ལབ་ནས། ཨ་ནི་ཁོ་ཚོ་གི་དེ་འདྲས་བྱས་ནས་ད་བོད་གི་ཨ་ནི་ཡང་སངས་རྒྱས་ཆོས་ལུགས་ཀྱི་སྐུ་བརྙན་དེ་ཐོག་མ་བཟོ་བའི་སྐབས་དེ་ལ་བོད་པ་རང་གི་ཨ་ནི་མི་གི་རང་བཞིན་དང་མི་གི་ག་རེ་ཟེར་དགོས་རེད། ད་དེ་འདྲས་དང་འབྲེལ་བ་ཡོད་ཡ་གི་ཡང་ཚན་པ་གཅིག་གཅིག་ཡོང་གི་འདུག་བ། འོ་དེ་འདྲས་བྱས་དུས་འདི་ཚོ་ཡང་ང་རང་འདྲ་བོ་ཡིན་ན་ད་སྤྱིར་བཏང་ད་ནང་ལ་བརྗོད་བྱ་མང་པོ་ཡོད་པ་བྱས། ཚན་པ་ཡང་དམིགས་བསལ་འདྲ་བོ་དེ་འདྲས་མཐོང་སོང་། དེ་བྱས་ནས་ད་ད་ལྟ་ང་ཚོ་དེབ་གཉིས་པ་དེ་འགྲེལ་བཤད་འདི་འདྲས་ཅིག་ཕལ་ཆེར་འགྲིག་པ་བྱས། ད་དང་པོ་དེ་ད་ལྟ་བཙན་པོའི་རྒྱལ་རབས་སྐབས་དེ་གི་མོ་ཡིག་དེ། གཉིས་པ་དེ་ཁྲམ་ཤིང་ཤོག་དྲིལ་དེ། གསུམ་པ་དེ་ཐང་ཡིག་གི་སྐོར་དེ། ཐང་ཡིག་རྙིང་པ་གི་སྐོར་དེ། དེ་ནས་བཞི་བ་དེ་སྦ་བཞེད། འོ་དེ་འདྲས་བྱས་ནས་ད་གླེགས་བམ་གཉིས་པ་དེའི་ནང་ལ་དེབ་བཞི་དེ་འདི་འདྲས་ཡོད་རེད། ཨ་ནི་དེའི་རྗེས་ལ་ད་གླེགས་བམ་གསུམ་པ་དེ་རེད། ད་གསུམ་པ་དེ་ད་ལྟ་གཞི་ནས་ཐོན་རྒྱུ་ཡིན་པ་སོང་ཙང་ངས་དེ་འགྲེལ་བཤད་དྲ་རྒྱུ་དེ་འདྲས་རྒྱག་ཡ་མེད། མ་ཁོའི་ནང་ལ་དེབ་བཞི་དེ་ག་རེ་ཡོད་མེད་དེ་ཅིག་བཤད་བཞག་གི་ཡིན། གླེགས་བམ་གསུམ་པ་གི་ནང་ལོགས་ན། ད་ལྟ་དང་པོ་དེ་བཙན་པོའི་སྐབས་ཀྱི་རྡོ་རིང་། འདི་རྡོ་རིང་13ཅིག་ཕྱོགས་བསྡུས་བྱས་ཡོད། སྤྱིར་བཏང་བཙན་པོའི་རྒྱལ་རབས་སྐབས་དེ་ལ་རྡོ་རིང་19འདུག་བ། དེའི་ནང་ནས་རྡོ་རིང་དྲུག་དེ་དེབ་དང་པོ་གི་ནང་ལ་འགྲོ་ཚར་བ་བྱས། ད་ཡང་བསྐྱར་གླེགས་བམ་གསུམ་པ་གི་ནང་ལ་ཡང་བསྐྱར་རྡོ་རིང་13ཅིག་ནང་ལ་བཅུག་ཡོད། དེབ་དང་པོ་བཙན་པོའི་སྐབས་ཀྱི་རྡོ་རིང་ཟེར་དེ་ལ། གཉིས་པ་དེ་བཙན་པོའི་སྐབས་ཀྱི་བྱུང་འཕྲལ་དང་དྲག་ཤུལ་ཡི་གེ་ཟེར་དེ་རེད། དེབ་གཉིས་པ་དེ། དེའི་ནང་ལ་བཙན་པོའི་སྐབས་ཀྱི་གི་ད་ང་ཚོ་བྱུང་འཕྲལ་ལྔ་ཡོད་པ་ཡིན་པ་རེད། དེ་ནས་དྲག་ཤུལ་ཡི་གེ་16འདུག་བ། བོད་ཀྱི་ས་ཆ་ལ། ད་འདིའི་ནང་ལ། ད་ལྟ་བྱུང་གི་ནང་ལ་གཅིག་དེ་གསར་བ་གཅིག་དེ་ད་ལྟ་འབྲུག་གི་ད་ལྟ་དཀོན་མཆོག་གསུམ་ལྷ་ཁང་གི་ནང་ལ་ཡོད་པའི་བྱུང་གི་ཡི་གེ་དེ་བྱས་ནས་ངས་འདིའི་ནང་ལ་གཅིག་བཞག་ཡོད། འདི་ད་ལྟ་བར་དུ་ད་བོད་ནང་ལ་ཡང་བྱུང་གི་ཡི་གེ་ཡོངས་གྲགས་ལ་བཞི་མ་གཏོགས་བེད་སྤྱོད་བཏང་གི་མ་རེད། ད་ལྔ་ཆགས་བསྡད་ཡོད་རེད། ཨ་ནི་དྲག་ཤུལ་ཡི་གེ་ལ་ལ་དྭགས་ཀྱི་ད་ལྟ་ཤེལ་གྱི་མཁར། འོ་དེའི་འོག་དེ་ལ་ཡང་དྲག་ཤུལ་ཡི་གེ་གཉིས་ཡོད་རེད། བཙན་པོ་རྒྱལ་རབས་སྐབས་དེ་གི། དེ་གཉིས་ངས་ང་རང་ལ་དྭགས་ལ་འགྲོ་ནས་དེ་བྱས་ནས་ཡང་འདིའི་ནང་ལ་གཅིག་བཞག་ཡོད། དེ་མ་གཏོགས་ད་བོད་ནང་ལ་ཡང་མང་ཆེ་ཤོས་དེ་བོད་ནང་གི་ད་ལྟ་ག་རེ་ཟེར་དགོས་རེད། དཔེ་ཆ་པར་ཚར་རྒྱུ་ནང་ལ་ཡོད་པ་དེ་ཚོ་ཚང་མ་ངས་ཡང་བསྐྱར་འདིའི་ནང་ལ་ངོ་བཤུས་བརྒྱབ་ནས་དེ་ལ་མཆན་འགྲེལ་རྒྱག་ཡ་དང་དེ་འདྲས་བྱེད་རྒྱུ་རེད། ཡིན་པ་ན་ད་དྲིལ་བུ་དང་ད་ལྟ་དྲག་ཤུལ་གྱི་ནང་ལ་ཡང་བོད་ནང་ནས་ད་ལྟ་འདི་བྱས་མེད་རྒྱུ་གི་ཡང་ཡིག་ཆ་དེ་འདྲས་ད་གསུམ་བཞི་ཅིག་གསར་བ་ཡོད་རེད། གཉིས་པ་དེ་བཙན་པོའི་སྐབས་ཀྱི་བྱུང་འཕྲལ་དང་དེ་ནས་དྲག་ཤུལ་ཡི་གེའི་སྐོར་བྱས། གསུམ་པ་དེ་བཙན་པོའི་སྐབས་ཀྱི་སྤྱི་ཚོགས་དཔལ་འབྱོར་གྱི་ཤོག་དྲིལ་གྱི་སྐོར་དེ་རེད། འདི་ཤོག་དྲིལ་41ཅིག་ཡོད་རེད། ད་བཙན་པོ་རྒྱལ་རབས་ཀྱི་སྐབས་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཙུག་ལག་ཁང་གི་ཡང་ཅ་ལག་དང་དེ་འདྲའི་ག་རེ་ག་རེ་ཡོད་མེད་ལ་སོགས་པ་དང་དེ་འདྲའི་གི་ཡང་སྤྱི་ཚོགས་ཀྱི་ཅིག་དཔལ་འབྱོར་ལམ་ལུགས་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ཤོག་དྲིལ་41ཅིག་ཡོད་རེད། ཏུན་ཧོང་རང་ནས་རྙེད་བཞག་རྒྱུ། དེ་ནས་བཞི་བ་དེ་དེབ་བཞི་བ་དེ་བཙན་པོའི་སྐབས་ཀྱི་བསྔོ་སྨོན་ཤོག་དྲིལ་ཟེར་དེ་རེད། ད་འདི་མང་ཆེ་ཤོས་དེ་རེད་བ། རྒྱལ་པོ་དེ་ཚོ་གིས་དེ་སྐབས་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཡུན་དུ་བརྟན་ཡ་དང་གནས་ཡ་གི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་ག་འདྲ་བྱེད་ཀྱི་ཡོད་མེད་དེ་རེད། ད་འདིའི་ནང་ནས་ལྷག་པར་དུ་ད་ལྟ་གལ་ཆེ་ཤོས་གཅིག་དེ་ཏུན་ཧོང་ཡིག་ཆ་གི་ནང་ལོགས་ནས་ད་ལྟ་མདོ་སྨད་ཀྱི་འདི་གི་ག་རེ་ཁོ་ཀ་ཅི་གི་ཕྱོགས་དུ་བ་ཡོད་པའི་གི་གཙུག་ལག་ཁང་གཅིག་ཨ་ནི་བརྩིགས་པའི་སྐབས་དེ་ལ་ད་རྒྱལ་པོ་དང་བློན་པོ་དང་དེ་ནས་ད་ལྟ་གི་བདེ་བློན་དང་ཁམས་ཆེན་པོ་དེ་ཚོ་ཚང་མ་གིས་ཨ་ནི་ཁོང་ཚོ་གི་བསྔོ་སྨོན་གྱི་ཤོག་དྲིལ་རིང་པོ་གཅིག་འདུག་བ། དེ་ལ་སོགས་པ་གི་ཨ་ནི་ཤོག་དྲིལ་ལྔ་གཅིག་ཕྱོགས་བསྒྲིགས་བྱས་པ་རེད། དེ་འདྲ་བྱས་ནས་ད་གླེགས་བམ་གསུམ་པ་འདིའི་ནང་ལ་བཙན་པོའི་སྐབས་ཀྱི་རྡོ་རིང་། བཙན་པོའི་སྐབས་ཀྱི་བྱུང་འཕྲལ་དང་དྲག་ཤུལ་ཡི་གེ། དེ་ནས་བཙན་པོའི་སྐབས་ཀྱི་སྤྱི་ཚོགས་དཔལ་འབྱོར་དང་འབྲེལ་བའི་ཤོག་དྲིལ། དེ་ནས་བཙན་པོའི་སྐབས་ཀྱི་བསྔོ་སྨོན་ཤོག་དྲིལ་ལབ་ནས་ད་འདི་འདྲའི་གི་ཡང་དེབ་བཞི་ཅིག་བསྒྲིགས་པ་རེད། འདི་འདྲའི་བྱས་ནས་ཨ་ནི་ད་ཁོ་དེབ་གསུམ་དེའི་གི་ག་རེ་ཟེར་དགོས་རེད། ནང་ལ་གང་ཡོད་པ་དེ་རགས་རིམ་ཅིག་ཨ་ནི་འདི་འདྲའི་བྱས་ནས་འགྲེལ་བཤད་དེ་འདི་ནས་ཚར་བ་བྱས། འོ་གང་ལྟར་ད་འདིའི་སྒང་ལ་ཨ་ནི་བོད་བཙན་པོའི་རྒྱལ་རབས་དང་འབྲེལ་བ་ཡོད་པའི་ཨ་ནི་ད་དེབ་ཀྱི་དབང་དུ་བྱས་པ་ཡིན་ན་ང་ཚོ་དེབ་12འདྲ་བོ་ཅིག་བྱས། ད་གླེགས་བམ་བྱས་ནས་ཆེན་པོ་བྱས་ནས་བསྒྲིགས་བཞག་པ་ཡིན་ན་གླེགས་བམ་གསུམ་འདྲ་བོ་ཅིག་བྱས། འོ་དེ་འདྲ་བྱས་ནས་ད་འདིའི་སྒང་གི་དེ་ལ་ཡིག་ཆ་དེ་བསྒྲིགས་ཡོད་རེད། ད་འདི་ཚོ་སྒྲིག་ཡ་གི་རྒྱུ་མཚན་འདྲ་བོ་ཟེར་དགོས་རེད། ད་ང་རང་གི་དཀའ་ལས་རྒྱག་ཡ་གི་རྒྱུ་མཚན་འདྲ་བོ་དེ་ཁ་སང་སྒང་ལ་ཡ་དེ་སི་ད་བཤད་ཡོད་བསམ་སོང་། གཙོ་བོ་དེ་ད་བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཚང་ཁ་ཚང་གཅིག་ང་ཚོས་དེ་བྱེད་ཐུབ་ན་བསམ་ནས། ད་འཛུགས་སྐྲུན་ལབ་ན་མི་འདུག་གང་ལྟར་ཕྱོགས་གཅིག་ལ་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན་བསམ་ནས་ད་ང་རང་གི་བསམ་བློ་བཏང་ས་འདྲ་བོ་དེ་དེ་རེད། དེ་མ་གཏོགས་ད་ད་གིན་སྒང་ནས་ཡ་དེ་བཤད་ཡོད་རེད། བོད་ཀྱི་ཁྱིམ་མཚེས་དེ་ཚོ་གི་དབང་དུ་བྱས་པ་ཡིན་ན། ཡང་ང་ཚོ་མཁས་པ་ལ་ལ་གིས་བོད་པ་ལ་ཅིག་ལོ་རྒྱུས་ཀྱི་ཡིག་ཆ་དེ་འདྲ་ཡོད་མ་རེད་ཟེར། དེ་འདྲའི་མང་པོ་བཤད་མཁན་དེ་འདྲ་འདུག་བ། དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ང་ཚོ་བོད་པ་ལ་ལོ་རྒྱུས་ད་བཙན་པོ་རྒྱལ་རབས་ཡིན་ན་ཡང་འདྲ། བོད་སིལ་བུ་ཡིན་ན་ཡང་འདྲ། ཨ་ནི་ཕྱིས་སུ་གི་ད་ལྟ་འདི་ག་རེ་ད་དགའ་ལྡན་ཕོ་བྲང་དང་ས་སྐྱ་དང་འདི་འདྲ་ཡིན་ན་འདྲ། ཨ་ནི་དེ་ཙམ་དུ་མ་ཟད་ངོ་མ་གདོད་མའི་དུས་སྐབས་ལ་ཞིབ་འཇུག་བྱེད་དགོས་ན་ཡང་བོད་པ་བྲག་དང་ད་རྡོ་སྒང་ལ་ངོ་མའི་གདོད་མའི་དུས་སྐབས་ཀྱི་ད་ལྟ་འདི་གི་ག་རེ་རི་མོ་དང་དེ་འདྲའི་བྲིས་བཞག་རྒྱུ། སྤྱི་ཚོགས་ཀྱི་འཚོ་བ་མཚོན་ཡ། ཆོས་ལུགས་ཀྱི་དད་མོས་མཚོན་ཡ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། ལྷག་པར་དུ་ད་ན་ནིང་ལོ་གཅིག་གཉིས་ཀྱི་སྔོན་ལ་ལྷ་ས་གི་ཆུ་ཤུར་གྱི་ཕྱོགས་དེ་ལ་ཨ་ནི་ངོ་མ་གི་ཅིག་བོད་གི་གང་རྗེས་རེད། པར་རྗེས། ལག་པ་གི་པར་རྗེས་ཐོན་ཡ་ལ་སོགས་པ། དེ་ནས་མདོ་སྨད་གི་ད་ལྟ་འདི་གི་རྒན་གྱ་གི་ཨ་ནི་དེ་ལ་ཡང་ང་ཚོ་ངོ་མ་གི་ཨ་ནི་མི་གི་འགྲམ་སོ་རག་ཡ་ལ་སོགས་པ། ད་དེ་འདྲའི་གི་བོད་གི་ ཅིག་གནའ་བོའི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་ན་བོད་ལ་ལོ་རྒྱུས་ཀྱི་ཡིག་ཚང་དེ་ཧ་ཅང་གི་ད་ག་རེ་ཟེར་དགོས་རེད། མང་པོ་ཡོད་ཡ་གི་དེ་འདྲ་ཅིག་རེད་དོ། ཡིན་པ་ན་ཡང་མཚམས་མཚམས་ལ་དེ་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་ནས་བོད་པ་དེ་ལོ་རྒྱུས་ལ་ངོ་མ་ནས་དོ་སྣང་མ་སྤྲད་མཁན་གྱི་མི་རིགས་རེད་ཟེར་ཡ་ལ་སོགས་པ་ཅིག་བོད་པ་རང་གི་མཁས་པ་ཡིན་ན་དེ་འདྲའི་ལབ་མཁན་འདུག་ཨ་ནི་ཡིག་ཆ་ཡ་ཡོད་མ་རེད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་ད་ཡིན་ན་ང་ཚོའི་ཡིག་ཆ་ཡོད་པ་དེ་ཚོ་ཚང་མ་དུས་རབས་དང་མཐུན་པ་ཟེར་ན་མི་འདུག་གང་ལྟར་དེང་རབས་ཞིབ་འཇུག་དང་མཐུན་པ་གི་ད་དེ་ཞུ་དག་བྱེད་ཡ། རྩོམ་སྒྲིག་བྱེད་ཡ། ཆེད་འདེབས་བྱེད་ཡ། ད་དེ་འདྲའི་ཁྱོན་ནས་ང་ཚོ་བྱེད་ཐུབ་མི་འདུག་དེ་མ་གཏོགས་དེ་བྱས་པ་ཡིན་ན་བཙན་པོ་རྒྱལ་རབས་གཅིག་པོ་ལ་མ་ང་ཚོས་འདི་འདྲའི་བང་སྒྲིག་གི་འགྲོ་དུས་སྐབས་དེ་ལ་ཨ་ནི་ཕལ་ཆེར་དེབ་20་30་ལོངས་ཡ་གི་རྩིས་འདྲ་བོ་ཅིག་དུས་རབས་10་པ་གི་སྒང་གི་ཡིག་ཆ་གཅིག་པོ་བསམ་བློ་བཏང་ན་ཡོང་གི་འདུག་བ། དེ་བྱས་དུས་ང་ཚོ་སྤྱིར་བཏང་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་བསྡུར་བ་ཡིན་ན་རྩ་བ་ཉིད་ནས་ལོ་རྒྱུས་ཀྱི་ཡིག་ཚང་མེད་པ་དེ་འདྲས་མ་རེད། ད་ཡིན་པ་ན། ད་ང་ཁྱིམ་མཚེས་ཀྱི་ནང་ལོགས་ནས་ད་རྒྱ་གར་དང་བལ་ཡུལ་འདྲ་བོ་ཡིན་ན་དངོས་གནས་ཁོ་ཚོ་ལ་ད་ལོ་རྒྱུས་ཀྱི་ཡིག་ཆ་དེ་ཧ་ཅང་དཀོན་པོ་རེད་དོ། དེ་ཚོ་ལས་རྦད་དེ་བོད་པ་ད་ལོ་རྒྱུས་ཀྱི་ཡིག་ཆ་ཧ་ཅང་ཡིག་ཚང་དཔེ་ཁུངས་ཐུབ་པོ་འོ་དེ་འདྲ་ཡོད་རེད། ཡིན་པ་ན་ད་རྒྱ་ནག་གི་ཡང་ལོ་རྒྱུས་དང་བསྡུར་བ་ཡིན་ན་བོད་པ་ཡང་ཡིག་ཚང་ཉུང་ཉུང་རེད་བ། རྒྱ་ནག་གི་ད་ཐང་རྒྱལ་རབས་ཀྱི་ཐང་ཡིག་གསར་རྙིང་གཉིས་ཆ་ལ་བོད་ག་ཚོད་ཡོད་རེད། 200་300་ཅིག་ཡོད་རེད། དེ་ལ་བསྡུར་བ་ཡིན་ན་ང་ཚོ་བཙན་པོ་རྒྱལ་རབས་དེ་ཡང་ཧ་ཅང་གི་བཙན་པོ་དུས་སྐབས་ཀྱི་བོད་ཀྱི་ལོ་རྒྱུས་དེ་ཧ་ཅང་གི་དེ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བོད་པ་རང་ལ་བབས་པའི་ཡིག་ཆ་ཧ་ཅང་མང་པོ་རེད་བསམ་ཡ། ད་ང་རང་གི་ནམ་རྒྱུན་བསམ་བློ་ནང་དེ་དྲན་བསྡད་ཡོད། འདི་ཚོ་ཚང་མ་ཡང་ཅིག་རྩོམ་སྒྲིག་འདྲ་བོ་བྱེད་དགོས་ཡ་རྒྱུ་མཚན་དེ་ཡ་དེ་ཡིན། ཡིག་ཆ་མེད་པ་རང་ད་མ་རེད་ཟེར། ཡོད་པ་དེ་ཚོ་ཚང་མ་ང་ཚོ་དག་སྒྲིག་བྱེད་ཡ་དང་ད་དེ་དུས་སྐབས་རེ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 ་བྱས་ནས་བགོ་བཤའ་བརྒྱབ་ནས་ང་ཚོ་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་དེ་དེ་རེད་བ། ལོ་རྒྱུས་ཀྱི་ཡིག་ཆ་མང་ཆེ་ཤོས་དེ་ཆོས་འབྱུང་དེ་ཚོ་ནང་ལ་ཐིམ་བསྡད་ཡོད་རེད་བ། ཨ་ནི་ཏུན་ཧོང་ཡིན་ན་ཏུན་ཧོང་གི་ཡིག་ཆ་ནང་ལ་ཕར་ཁ་ཚང་ཐིམ་བསྡད་ཡོད་རེད། ཨ་ནི་ཏུན་ཧོང་གི་ནང་ལོགས་ནས་ད་འདི་བཙན་པོ་རྒྱལ་རབས་ཀྱི་ཡང་ཆབ་སྲིད་ཀྱི་སྐོར་ལ་རེད་ཟེར་དང་། འདི་ཆོས་ལུགས་ཀྱི་སྐོར་ལ་རེད་ཟེར་དང་། ཡང་འདི་སྤྱི་ཚོགས་ཀྱི་ལམ་ལུགས་ཀྱི་སྐོར་ལ་རེད་ཟེར་དང་། ཡང་འདི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་སྐོར་ལ་རེད་ལབ་ནས་དེ་ལོགས་ལོགས་དབྱེ་བ་དེ་ཕྱེ་མ་ཐུབ་རེད་མ་གཏོགས་བོད་ལ་ལོ་རྒྱུས་ཀྱི་ཡིག་ཆ་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར། འདི་ཡང་ང་ཚོ་གིས་ངོས་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ད་ཡིན་པ་ན་ང་ཚོ་སྐྱོན་གཅིག་དང་དཀའ་ལས་གཅིག་ཡོད་པ་དེ་ད་ང་ཚོ་ལ་ཡིག་ཆ་བསྒྲིགས་པ་ཡིན་ན་འདྲ། ཞིབ་འཇུག་བྱས་པ་ཡིན་ན་འདྲ། བྱེ་བྲག་གི་སྒང་ལ་མར་བབས་མ་ཐུབ་ནས་ཨ་ནི་སྤྱི་བསྡོམས་བྱས་ནས་འགྲོ་བསྡད་ཡ་ད་དེ་དཀའ་ངལ་ཆེ་ཤོས་དེ་རེད་འདུག་བོད་ཀྱི་ད་ད་ལྟ་བར་དུ་ཆོས་འབྱུང་དང་རྒྱལ་རབས་ལོ་རྒྱུས་ཀྱི་དེབ་ནི་མང་པོ་ཡོད་ར། ང་ཚོ་འོ་དེ་ཚོ་ཚང་མ་མར་བོད་ཀྱི་ལོ་རྒྱུས་ཟེར་དུས་སྒང་ལ་གདོད་མའི་དུས་སྐབས་ནས་བྲིས་ནས་ད་རྦད་དེ་དགའ་ལྡན་ཕོ་བྲང་བར་དུ་དེབ་གཅིག་གི་ནང་ལ་བྲིས་བཞག་གི་འདུག་དེ་བྱས་དུས་ད་ཁོ་དུས་སྐབས་རེ་རེ་གི་ལོ་རྒྱུས་དེ་གསལ་བོ་ཆགས་མ་ཐུབ། ཨ་ནི་ཚང་མ་དེ་འདྲ་བོ་འདྲ་བོ་འདྲ་བོ་མར་ཆགས་འགྲོ་ཡ། དེ་འདྲའི་གི་ད་དཀའ་ངལ་འདྲ་བོ་ཟེར་དགོས་རེད། དེ་ང་རང་གི་ག་དུས་ཡིན་ན་ཚོར་བསྡད་ཀྱི་ཡོད། དེ་བྱས་དུས་ད་ང་ཚོ་འདི་འདྲའི་བྱས་ནས་བཙན་པོ་རྒྱལ་རབས་འདྲ་བོ་ཡིན་ན་ཡང་འདི་འདྲའི་དེབ་བཞི་ལྔ་ག་ཚོད་བསྒྲིགས་ཐུབ་པ་ཡིན་ན་མར་ཞིབ་ཚགས་རུ་ཚགས་རུ་ཚགས་རུ་བཏང་། ད་ད་ལྟ་ང་རང་གི་ཅིག་བྱ་རྒྱུ་འདིའི་སྒང་ལ་ཡང་བསྐྱར་ད་ལྟ་ཞིབ་ཚགས་རུ་བཏང་ཡ་ཡོད་པ་ཡིན་ན་ཡང་རྡོ་རིང་གི་ནང་ལ་ཆོས་ལུགས་ཀྱི་རྡོ་རིང་དང་ཆབ་སྲིད་ཀྱི་རྡོ་རིང་དང་ས་མཚམས་ཀྱི་རྡོ་རིང་དང་ཡང་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཚང་མ་ཡང་ལོགས་ཀ་བྱས་ནས་རྗེས་མ་ཞིབ་འཇུག་བྱས་ནས་ང་ཚོ་བརྗོད་བྱ་རེ་རེ་གི་སྒང་ལ་དེབ་འདྲ་བོ་འདོན་ཐུབ་ཡ་དེ་འདྲའི་ཆགས་སོང་ན། ཡང་གྱོང་དང་བྲག་བརྐོས་ཡི་གེའི་སྒང་ལ་ཡང་ཁ་ཤས་ཆབ་སྲིད་ལ་འབྲེལ་བ་ཡོད་རེད། ཁ་ཤས་ཆོས་ལུགས་ལ་འབྲེལ་བ་ཡོད་རེད། ཡང་དེ་ཚོ་ཚང་མ་ཡང་འདི་འདྲའི་ད་སྡེ་ཚན་རེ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 ་བྱས་ནས་གོམ་པ་རིམ་སྤོས་བྱས་ནས་འགྲོ་ན་མ་གཏོགས་དང་པོ་ནས་མི་གཅིག་གིས་རྦད་དེ་ཚང་མ་འགན་འཁྱེར་ནས་བྱེད་ཐུབ་ཡ་དེ་ཡོང་གི་མི་འདུག་བ། དེ་བྱས་དུས་ད་ང་རང་གི་བསམ་བློ་བཏང་ས་གཙོ་བོ་དེ་འདིའི་སྒང་གི་དེ་ཚང་མ་ད་ཅིག་དཀའ་ལས་འདྲ་བོ་རྒྱབ་ཟེར་དགོས་རེད། འོ་དེ་འདྲ་བྱས་ནས་སྒྲིག་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་འདིའི་གི་སྐོར་དེ། ད་འདིའི་སྒང་ལ་ཡོད་པ་དེ་ཚོ་ཚང་མ་ད་ཏུན་ཧོང་དང་དེ་ནས་ཅིག་ཐང་ཡིག་དང་ད་རྡོ་རིང་དེ་ཚོ་ཚང་མ་གི་ནང་ལ་དེབ་གསུམ་པ་བར་དུ་ད་བོད་ཀྱི་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་རྒྱུ་ད་ང་རང་གི་གང་མཐོང་ཡ་ང་རང་གི་གང་ཀློག་མྱོང་ཡ་དེ་ཚོ་སྒྲིག་བྱ་རྒྱུ་དེ་རེད། ད་འདི་ཙམ་ཚད་གི་མ་རེད་བ། ང་ཚོ་ད་ལྟ་འདི་གི་ག་རེ། ཏུན་ཧོང་གི་ཡིག་ཆ་དེ་ཚོ་ད་ལྟ་ཁོ་གི་གནས་སྟངས་དེ་ཧ་ཅང་གི་དེ་རེད་བ། ད་རྡོ་རིང་གི་ཡིག་ཆ་དེ་འདྲ་ཡ་ད་ལྟ་ང་ཚོ་མ་རྙེད་ཡ་གཅིག་བྱས་ན་གསར་པ་རྙེད་ཡ་དེ་འདྲ་ཡོང་སྲིད་གི་རེད། ཨ་ནི་ད་ག་ནང་བཞིན་ཁྲམ་ཤིང་གི་སྐོར་དེ་ཡ་ད་གིན་ངས་བཤད་པ་ནང་བཞིན་རེད། ལོན་ཌོན་ལ་100%་ད་ལྟ་ཁྲམ་ཤིང་མང་པོ་ཅིག་ཉར་བསྡད་འདུག་བ། ད་ག་ནང་བཞིན་ཏུན་ཧོང་གི་ཡིག་ཆ་དེ་ཨ་ནི་ཁོ་འདི་གི་དང་པོ་ཁུར་འགྲོ་དུས་ནས་ཁོ་དེ་མེད་པ་སོང་ཙང་། རྒྱལ་ཁབ་མང་པོ་ལ་ཁ་འཐོར་བསྡད་ཡོད་པ་སོང་ཙང་། དེ་ནས་ཡང་མི་སྒེར་ལ་ཡང་མང་པོ་རག་བསྡད་ཡོད་པ་སོང་ཙང་། ཁོ་ད་ལྟ་ཏུན་ཧོང་གི་ནང་ལ་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་འདི་འདི་ཡོད་རེད། འདི་འདི་ཡོད་མ་རེད་ལབ་ནས་བཤད་ཐུབ་ཀྱི་མི་འདུག་ད་མུ་མཐུད་ནས་ང་ཚོ་ད་ལྟ་འདི་གི་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་རྩོམ་སྒྲིག་བྱས་པ་ཡིན་ན་ལས་ཀ་མུ་མཐུད་ནས་བྱེད་རྒྱུ་ཡོད་པ་དེ་འདྲ་རེད། བཙན་པོ་རྒྱལ་རབས་དུས་རབས་10་པ་གི་སྒང་གཅིག་པོ་ལ་བསམ་བློ་བཏང་པ་ཡིན་ན། དེ་ནས་གཉིས་པ་དེ་ད་ང་ཚོ་ཆོས་འབྱུང་བོད་ཀྱི་ད་ཆོས་འབྱུང་ཅིག་ཡོད་ར། དེའི་ཆོས་འབྱུང་ཟེར་ཡ་དང་། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་ཅན་ཟེར་ཡ་དང་། ད་དེབ་ཐེར་སྔོན་པོ་དང་མཁས་པའི་དགའ་སྟོན་ད་ཡིན་པ་བྱས། དེ་ནས་རྒྱལ་པོའི་ཡིག་ཚང་ཡིན་པ་བྱས། དེ་འདྲའི་ལ་སོགས་པ་གི་ཆོས་འབྱུང་དེ་ཚོའི་ནང་ལ་ཡང་བཙན་པོ་རྒྱལ་རབས་སྐོར་དེ་ཕྲ་ལ་ཕྲན་བུ་ཕྲ་ལ་ཕྲན་བུ། ལྷག་པར་དུ་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཧ་ཅང་གི་སྐད་གྲགས་ཆེན་པོ་རེད་བ། དེབ་ཐེར་སྔོན་པོ་ཡིན་ན་སྐད་གྲགས་ཆེན་པོ་རེད། དེའི་ཆོས་འབྱུང་ད་དེ་ཚོ་ཚང་མ་སྐད་གྲགས་ཆེན་པོ་རྐྱང་རེད། ད་ཆོས་འབྱུང་འདི་ཚོ་གི་ནང་ལ་ཡོད་པ་གི་འདི་ཚོ་སྤྱིར་བཏང་ད་བཙན་པོ་རྒྱལ་རབས་རང་གི་ཡིག་ཆ་ད་མ་རེད། ཡིན་པ་ཡིན་ན་བོད་པ་རང་གི་ལོ་རྒྱུས་སྲོལ་རྒྱུན་བརྗོད་སྟངས་ཅིག་ཡོད་རེད་བ། ད་དེ་ཚོ་འདི་ཚོ་གིས་ང་ཚོ་འགྲེལ་བཤད་རྒྱབ་དགོས་རེད་བ། ཁ་ཚང་ཡ་ལོ་རྒྱུས་ཀྱི་སྲོལ་རྒྱུན་གྱི་ལོ་རྒྱུས་བརྗོད་སྟངས། མི་རིགས་སོ་སོ་གི་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། འོ་དེའི་གི་རྒྱུ་ཆ་ཚང་མ་འདིའི་ནང་ལ་ཡོང་དགོས་པ་སོང་ཙང་། ཡང་འདི་ཚོ་ང་ཚོས་ག་འདྲས་སྒྲིག་དགོས་འདུག་དེ་ལ་ཡང་བསམ་བློ་ཅིག་བཏང་དགོས་འདུག་ཡང་དུས་རབས་10་པ་གི་སྒང་གི་དེ་ད་ ཁོ་འགྲིག་གི་ཡོད་པ་བྱས། ད་དེ་ཙམ་གྱིས་ཚད་གི་མ་རེད་བ། ཆོས་འབྱུང་གི། ཨ་ནི་ད་ལྟ་དེ་ཡོད་རེད་བ། བོན་པོ་གི་བསྟན་འབྱུང་དེ་ཚོ། སྲིད་པ་བརྒྱད་ཀྱི་ཁ་བྱང་ཟེར་ཡ་དང་། དར་རྒྱས་གསལ་སྒྲོན་ཟེར་ཡ་དང་། གླིང་བཞི་བསྟན་པའི་འབྱུང་ཁུངས། དེ་ནས་གྲགས་པ་རིན་ཆེན་གླིང་གྲགས། དེ་ནས་ལེགས་བཤད་རིན་པོ་ཆེའི་གཏེར་མཛོད་ལ་སོགས་པ། ད་རྒྱལ་རབས་བོན་གྱི་འབྱུང་གནས་ཡོད་རེད་བ། ད་ལྟ་འོ་དེ་འདྲའི་གི་ད་ཡང་བོན་གྱི་བསྟན་འབྱུང་དེ་ཚོ་གི་ནང་ལ་ཡང་བཙན་པོའི་རྒྱལ་རབས་དང་འབྲེལ་བ་ཡོད་པ་གི་ཧ་ཅང་གི་དོན་དག་གནད་འགག་ཆེན་པོ་དེ་འདྲ་དཔེ་མང་པོ་ཡོད་རེད། དེ་བྱས་དུས་ད་ད་ལྟ་ཆོས་འབྱུང་གི་སྐོར་དང་བསྟན་འབྱུང་གི་སྐོར་དེ་ཚོ་ད་ལྟ་ང་ཚོ་མ་འོངས་པ་ཡང་ཅིག་རྩོམ་སྒྲིག་འདྲ་བོ་བྱས་ན་ག་འདྲ་བྱེད་དགོས་འདུག་དེ་བསམ་བློ་གཏང་དགོས་ཡ། འོ་དེ་བསམ་བློ་ཡིན་གཅིག་མིན་གཉིས་མུ་མཐུད་ནས་གཏང་དགོས་ཡ་གི་དེ་འདྲའི་གི་དོན་དག་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད་ད་ལྟ་བཞི་བ་དེ་ལ་ཨ་ནི་འདི་ཡོད་རེད། ད་ལྟ་མུ་མཐུད་ནས་ཡིག་ཚང་གསར་བ་མང་པོ་རྙེད་གི་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན་ལོ་ཁ་ཤས་ཀྱི་སྔོན་ལ་དགའ་ཐང་འབུམ་པ་ཆེ་ཟེར་ཡ་དེ་ནས་ཨ་ནི་བོན་པོ་གི་ཡིག་ཆ་རྙིང་པ་ཁག་བཞི། ད་ད་ལྟ་དོན་བྱ་རྒྱུ་དེ་ལ་ཁག་བཞི་ཡོད་རེད། ད་ད་ལྟ་དེ་ཡང་བསྐྱར་དེབ་གཉིས་པ་ཅིག་ཡོད་རེད་ལབ་ནས་ཁོ་གི་ནང་ལ་དེ་བྲིས་བཞག་འདུག་བ། དེ་བྱས་དུས་ད་ཡང་འདི་ཚོ་ཡིག་ཆ་རྙིང་པ་འདི་ཚོ་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་ཡིན་པ་ནི་ད་ལོ་རྒྱུས་ཡོངས་གྲགས་རེད། ཁོ་བོད་ནང་གི་ཞིབ་འཇུག་པ་རྒན་པ་དང་གཞོན་པ་མང་པོ་གིས་དེ་ལ་ཞིབ་འཇུག་བྱས་ནས་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་རེད་ལབ་ཀྱི་ཡོད་རེད་བ། དེ་བྱས་དུས་ཡང་ཁོ་ཚོ་ག་འདྲ་བྱས་ནས་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་གི་ནང་ལ་དག་སྒྲིག་བྱེད་ཡ་དང་དེ་ག་འདྲ་བྱེད་དགོས་རེད་ཟེར་ཡ་དང་། དེ་ནས་ལྷག་པར་དུ་ད་ད་ལྟ་ང་ཚོ་ཚང་མ་གིས་ཡང་བསམ་བློ་གསར་བ་གཏང་དགོས་ས་གཅིག་དེ། ད་ལྟ་ཨ་མདོ་འབྲུག་ཆུ་གི་ཕྱོགས་དུ་བ་ན་ཡང་བོན་པོ་གི་གནའ་དཔེ་དེ་འདྲ་མང་པོ་རྙེད་གི་འདུག་དེ་ལ་དེབ་100ལྷག་ཅིག་ཁོ་ཚོ་གི་དང་པོ་དེ་ལ་30། གཉིས་པ་དེ་ལ་30། གསུམ་པ་དེ་ལ་30། དེ་འདྲ་བྱས་ནས་དེབ་120ལྷག་ཅིག་ཕལ་ཆེར་པར་སྐྲུན་བྱས་ཚར་འདུག་འོ་དེ་བྱས་དུས་ད་འདི་ཚོ་གི་ནང་ལ་ཡང་ཡི་གེ་ཡོད་པ་གང་ཞིག་ལ་མཚམས་མཚམས་ལ་རི་མོ་གི་ཡང་ཅིག་ཡི་གེ་གི་དོན་སྟོན་ཡ་ལ་སོགས་པ་དེ་འདྲའི་གང་ལྟར་ད་ངོ་མ་གི་གདོད་མ་གི་བོན་ལབ་ན་མི་འདུག་སྲིད་པའི་བོན་ལབ་ན་མི་འདུག་དེ་ལ་ཞིབ་འཇུག་བྱེད་དགོས་ཡོད་ན་ཧ་ཅང་གི་ཡིག་ཆ་རྩ་ཆེན་པོ་ཨ་མདོ་འབྲུག་ཆུ་གི་ཕྱོགས་ནས་རྙེད་ཀྱི་ཡོད་པ་འདི་ཚོ་དཔེ་རྩ་ཆེན་པོ་རེད་འདུག་ད་འདི་དབྱིན་ཇི་དེ་ཚོ་གི་དེང་སང་འདི་ལ་ཞིབ་འཇུག་པ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་གི་འདིའི་སྐོར་ལ་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་རེད། གདོད་མའི་བོན་ཟེར་ཡ་ཅིག་ཡོད་རེད། ང་ཚོ་གི་ད་སྲིད་པའི་བོན། དེང་སང་བོད་ནང་ཡིན་ན་སྲིད་པའི་བོན་ཟེར་ཡ་དེ་བཤད་ཀྱི་འདུག་མིང་དེ་བཏགས་ཀྱི་འདུག་འོ་འདིའི་གི་སྲིད་པའི་བོན་དེ་ད་ག་འདྲས་ཅིག་ཡོད་མེད། ད་ད་ལྟ་གི་ང་ཚོ་དེང་སང་ང་ཚོ་གི་བོན་པོ་གི་ཅིག་ག་རེ་ཟེར་དགོས་རེད། བཀའ་བསྟན་མ་གྲུབ་པ་གི་སྔོན་གི་གདོད་མའི་གི་བོན་ཅིག་ཡོད་རེད་བ། དེ་ལ་ཞིབ་འཇུག་བྱེད་དགོས་ན་ནི་འདི་ཚོ་གི་ཡིག་རྙིང་འདི་ཚོ་དང་འདི་ཚོ་ལ་ཞིབ་འཇུག་བྱེད་དགོས་ཡོད་པ་འདི་ཡང་དཔེ་དེ་ས་ཆ་སྟོང་པ་འདྲ་བོ་ཅིག་རེད། ད་ང་ཚོ་བོད་པ་གི་ནང་ལ་འདི་ཞིབ་འཇུག་བྱེད་མཁན་ད་ཕལ་ཆེར་ཕལ་ཆེར་ཅིག་འགོ་བཙུགས་ཚར་ས་རེད་ལབ་ན་མ་འགྲིག་ཡ་མེད་རྒྱུ་དེ་འདྲ་ཅིག་རེད་བ། འོ་དེ་བྱས་དུས་འདི་ཚོ་ཡང་ང་ཚོ་ངེས་པར་དུ་ཡང་བསམ་བློ་གཏང་དགོས་ཡ་ཅིག་རེད། དེ་རྗེས་ལ་ད་ང་བ་དེ་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཡིག་ཆ་གི་ནང་ལ་གསལ་བསྡད་ཡོད་རྒྱུ་དེ་ཚོ་ཡང་ང་ཚོ་ད་ལྟ་ཕྱོགས་སྒྲིག་བྱེད་རྒྱུ་ལྷག་བསྡད་ཡོད་རེད་བ། ད་འདི་ཚོ་མཉམ་དུ་ཞོར་གཅིག་ལ་བཤད་བྱས་ན། དེ་ནས་སྟག་གཟིག་གི་དེབ་ཀྱི་ནང་ལ། ད་ང་ཚོ་ངོ་མ་བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་བོད་ཀྱི་ས་མཚམས་དེ་བཤད་པའི་ཁ་ཐུག་ལ། ད་དེང་སང་ད་ཆོལ་ཁ་གསུམ་ཟེར་དུས་སྒང་ལ་རྦད་དེ་ག་གེ་མ་རེད་བ། ས་ཡ་ལ་དྭགས་ལ་རྩིས་ཀྱི་ཡོད་མ་རེད། ལ་དྭགས་ཟེར་དུས་ཁོ་རྒྱ་གར་གྱི་ས་ཆ་རེད་ཟེར་དགོས་རེད། ཡིན་པ་ཡིན་ན་བཙན་པོ་རྒྱལ་རབས་ཁ་ཐུག་ལ་ནུབ་ཀྱི་དེ་ག་རེ། ས་མཚམས་དེ་སྟག་གཟིག་ལ་འཁེལ་གྱི་ཡོད་ཟེར་དུས་སྒང་ལ་ཏུན་ཧོང་གི་ནང་ལ་ཐོན་གྱི་ཡོད་རེད། རྡོ་རིང་གི་སྒང་ལ་ཐོན་གྱི་འདུག་བ། དེ་དེབ་ཐེར་དཀར་པོ་གི་ནང་ལ་རྒན་ཆོས་འཕེལ་གྱི་གསུང་རྩོམ་ཡིན་ན་ཡང་འདྲ། ཨ་ནི་དེབ་ཐེར་དཀར་པོ་གི་ནང་ལ་སྟག་གཟིག་གི་དེབ་ཅིག་གི་ནང་ལོགས་ནས་ཨ་ནི་བོད་པ་གི་སྐོར་བྲིས་རྒྱུ་དེ་ཚོ་ཚང་མ་ཁོ་གི་མཁོ་འདོན་བྱས་འདུག་དེ་ནང་བཞིན་ད་ལྟ་ཡི་སྟག་གཟིག་གི་དེབ་དེ་འདྲའི་གི་ནང་ལ་ཡང་གང་ལ་གང་འཚམ་སླེབས་ཀྱི་འདུག་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་དེ་འདྲ། འོ་དེ་ཚོ་ཚང་མ་ཡང་ང་ཚོ་གི་ཕྱོགས་གཅིག་ལ་ལེན་ཡ། དེ་ནས་ད་བྱང་གི་ཕྱོགས་ལ་འགྲོ་ན་ལི་ཡུལ་རེད། ལི་ཡུལ་གྱི་ལོ་རྒྱུས་ཀྱི་ནང་ལ་བོད་པ་གི་ལོ་རྒྱུས་ཡོད་མེད། དེ་ནས་ཤར་ལ་འགྲོ་ན་ད་ཐང་ཡིག་རེད། ད་ཐང་ཡིག་དེ་གཅིག་དེ་ད་གིན་སྒང་ནས་ཐང་ཡིག་རྙིང་མ་དེ་བཤད་ཚར་བ་བྱས། ད་ཐང་ཡིག་གསར་པ་གི་ནང་ལ་ཡང་ད་ལྟ་ཆོས་འབྱུང་དང་དུས་ཚོད་གཅིག་པ་ཡིན་པ་སོང་ཙང་ཁོ་ག་རེ་ག་རེ་ནང་ན་ལེན་ཡ་འདུག་བསམ་ཡ་ཅིག་ཡོད་རེད་བ། ད་ནང་བཞིན་ད་མ་གཞི་ནས་རྒྱ་ཡིག་གི་ནང་ལ་ཡོད་པ་དེ་ད་ང་ཚོ་བསྡད་ཡོད་པ། རྒྱའི་ཡིག་ཚང་ནང་གི་བོད་ཀྱི་ལོ་རྒྱུས་ཀྱི་སྐོར་དེ་ད་ལོ་ཁ་ཤས་ཅིག་གི་གོང་ལ་བོད་ནང་ལ་ལོ་ཙཱ་བ་རྒན་འཇམ་དབྱངས་དར་རྒྱས་ཀྱིས་བསྒྱུར་བྱ་རྒྱུ་གི་དེབ་ལྔ་ཡོད་རྒྱུ་ཅིག་ཡོད་པ། ད་དེའི་ནང་ལ་ནི་རྒྱ་ནག་གི་ཕལ་ཆེར་ཡིག་ཚང་གི་ནང་ལ་བོད་ཀྱི་སྐོར་གསལ་གྱི་ཡོད་པ། ད་ཐམས་ཅད་བོད་ལ་འབྲེལ་བ་ཡོད་པ་ཚང་མ་བསྒྱུར་ནས་དེབ་ལྔ་དེ་བཟོ་བྱ་འདུག་བ། དེ་བྱས་དུས་ལྟ་ཡ་ཧ་ཅང་གི་སྟབས་བདེ་བོ་རེད། དེ་ནས་ད་རྒྱ་གར། ད་རྒྱ་གར་ཁོ་རང་ཚོ་ལ་ཡང་ལོ་རྒྱུས་མེད་ནས་ཧ་ཅང་གི་དཀའ་ངལ་ཡོད་པའི་གི་དེ་འདྲ་ཅིག་རེད། ད་ང་ཚོ་གི་ཇོ་ནང་ཏཱ་ར་ནཱ་ཐ་གི་ཆོས་འབྱུང་ལ་སོགས་པ། ཨ་ནི་རྒྱ་ནག་གི་ད་ལྟ་འདི་གི་ཐང་གི་བཙུན་པ་ལ་སོགས་པ་ཁོ་ཚོ་གི་ཐང་ཡིག་དང་དེ་ཚོ་ལ་བལྟས་ནས། ཨ་ནི་ད་ལོ་རྒྱུས་བསྐྱར་སྒྲིག་བྱེད་ཡ་གི་དུས་སྐབས་དེ་འདྲ་ཅིག་རེད། བལ་ཡུལ་ལ་ཡང་ད་ག་རང་དེ་མི་འདུག་བ། ལོ་རྒྱུས་དེ་ག་རེ་ཟེར་དགོས་རེད། བོད་པ་གི་དེའི་ནང་ལ་ཁ་གསལ་བོ་དེ་འདྲ་ཡོད་པ་དེ་ཚོ་ཕར་ཚུར་བསྐྱར་སྒྲིག་བྱེད་ཡ་མ་གཏོགས་ཁོ་རང་ཚོ་ལ་ཡང་བོད་པ་ནང་བཞིན་ཡིག་མཛོད་དེ་འདྲའི་ཡིག་ཆ་དེ་འདྲའི་ཕོན་ཆེན་པོ་དེ་འདྲའི་རྩ་བ་ཉིད་ནས་མི་འདུག་དེ་ནས་ད་བོད་ཀྱི་ཤར་ལྷོ་གི་མཚམས་ལ་ཡོད་པ་དེ་འབར་མ་རེད། ད་འབར་མ་ལ་ཅིག་ག་རེ་ཟེར་དགོས་རེད། བོད་པ་གི་བོད་རིགས་ཚོ་བ་ཡོད་པ་དེ་ཧ་ཅང་གི་གསལ་བོ་རེད། འབར་མ་གི་སྟོད་དེ་ལ་ཡིན་པ་ན་ཡང་ཁོ་རང་ཚོ་གི་དེབ་ཀྱི་ནང་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། བོད་པ་གི་སྐོར་གསལ་གི་ཡོད་པ་དང་དེ་འདྲའི་གི་སྐོར་དེ་ང་ཚོ་ད་ལྟ་དེ་བྱེད་ཐུབ་ཀྱི་མི་འདུག་དེ་བྱེད་དུས་ད་འདི་འདྲའི་བྱས་ནས་ང་ཚོ་བསམ་བློ་བཏང་པ་ཡིན་ན། ད་ད་གིན་སྒང་ལ་ངེད་ཀྱིས་དེབ་གསུམ་བསྒྲིགས་ད་ཚར་བ་དེ་ཚོ་ད་ཚར་བ་བྱས། དེའི་ནང་ལ་ད་དུས་རབས་10པ་གི་གོང་གི་ཡིག་ཆ་རྐྱང་བསྒྲིགས་ཡོད་པ་བྱས། ད་ལྟ་ཡི་དུས་རབས་10པ་གི་གོང་གི་ཡིག་ཆ་ཡང་དེའི་ནང་ལ་མུ་མཐུད་ནས་ད་ལྟ་ཏུན་ཧོང་གི་ནང་ལ་ཡང་ཡིག་ཆ་རྙེད་ཡ་མང་པོ་ཡོད་པ་བྱས། ད་དེ་ཚོ་རྗེས་མ་ཁ་གསབ་བྱེད་ཡ། དེ་མ་ཡིན་པ་ཡ། ཨ་ནི་ད་ད་ལྟ་འོག་ལ་ཚན་པ་ལྔ་ཅིག་ད་ལྟ་བཤད་ཡིན་པ། ཆོས་འབྱུང་གི་ནང་ལ་ག་འདྲ་ཡོད་མེད། བོན་གྱི་བསྟན་འབྱུང་གི་ནང་ན་ག་འདྲ་ཡོད་མེད། ཨ་ནི་ཨ་མདོ་འབྲུག་ཆུ་གི་ཕྱོགས་དང་དགའ་ཐང་འབུམ་པ་ཆེ་གི་ཡིག་རྙིང་དེ་ཚོ་ག་འདྲ་བྱེད་དགོས་ཡོད་མེད། དེ་ནི་བོད་ཀྱི་ཁྱིམ་མཚེས་དེ་ཚོ་ད་ཟིག་དང་ལི་ཡུལ་ལ་སོགས་པ། དེ་ནི་ད་ལྟ་འདི་གི་ག་རེ་རྒྱ་གར་དང་བལ་ཡུལ་ལ་སོགས་པ་གི་འདི་འདྲའི་འབར་མ་ལ་སོགས་པ་ཁོ་ཚོ་གི་ཡིག་ཆ་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐོར་དེ་ག་འདྲ་གསལ་གི་ཡོད་མེད་དང་དེ་འདྲའི་བསམ་བློ་ཅིག་བཏང་པ་ཡིན་ན། ད་དངོས་གནས་དྲང་ནས་ང་ཚོ་གིས་ལས་ཀ་ཤུགས་བརྒྱབ་ནས་མུ་མཐུད་ནས་ཅིག་བྱེད་ཐུབ་པ་ཡིན་ན། ད་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་དེ་ཚོ་དངོས་གནས་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན་ནི་ཞིབ་འཇུག་དེ་ཏག་ཏག་ཅིག་ཆགས་ཀྱི་རེད་བ། ད་ཁ་སང་དང་པོ་ནས་ང་ཚོ་བཤད་དེ་རེད། ལོ་རྒྱུས་ཀྱི་ཞིབ་འཇུག་ཟེར་དེ་ལོ་རྒྱུས་ཞིབ་འཇུག་གཙང་མ་ཆགས་མ་ཆགས་དང་ཁ་གསལ་བོ་བཟོ་ཐུབ་མ་ཐུབ་དེ་གཙོ་བོ་དེ་ཡིག་ཆ་ལ་རག་ལས་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་བོད་པ་ལ་ཡོད་པའི་ཡིག་ཆ་དེ་ཚོ་ཚང་མ་ཨ་ནི་ཅིག་ད་ལྟ་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་རེད་ལབ་ནས་ལོགས་ཀ་ལེན་ཐུབ་ཡོད་མ་རེད་བ། ཁོ་ཚང་མ་ཕྱོགས་གཅིག་ལ་སྤུངས་བཞག་ཡོད་པ་སོང་ཙང་། ད་དེ་ལ་ང་རང་གིས་འདི་འདྲའི་དཀའ་ལས་བརྒྱབ་ནས་ཨ་ནི་མར་ཅིག་བསྒྲིགས་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་གཞི་ནས་ད་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་ཟེར་དུས་རྗེས་མ་ང་ཚོ་མུ་མཐུད་ནས་དེབ་འདི་ད་དེབ་གསུམ་པ་བར་དུ་ད་ལྟ་བསྒྲིགས་ཡོད་ན། བཞི་བ་ལྔ་བ་དྲུག་པ་10་བ་བར་དུ་འགྲོ་ཐུབ་པ་ཡིན་ན། ཨ་ནི་གཞི་ནས་ད་རྗེས་མ་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་ཟེར་དུས་སྒང་ལ་ཁོ་ཕྱོགས་གཅིག་ལ་ཆགས་འགྲོ་ཡ། ད་ང་རང་གི་བསམ་བློ་བཏང་ས་འདྲ་བོ་དང་ད་ག་རེ་ཟེར་དགོས་རེད། ཤུགས་རྒྱབ་བསྡད་ཡོད་ས་དེ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་འདིའི་སྒང་གི་ད་ད་ལྟ་དེབ་བསྒྲིགས་པ་དེ་ཚོ་བསྒྲིགས་ཟིན་པ་བྱས། ད་འོག་ལ་ད་ལྟ་སྒྲིག་རྒྱུ་དེ་རྦད་དེ་བསྒྲིགས་པ་ལས་མང་བ་ཡོད་པ་སོང་ཙང་། འོ་དེ་འདྲ་བྱས་ནས་གང་ལྟར་ད་ང་རང་གིས་ཨ་ནི་བོད་ལ་ད་ལོ་རྒྱུས་བཙན་པོ་རྒྱལ་རབས་ལ་ཡིག་ཆ་མེད་པ་རྩ་བ་ཉིད་ནས་མ་རེད་ཟེར། ད་ཡིག་ཆ་ཡོད་པ་དེ་ཚོ་ཚང་མ་ང་ཚོ་གིས་དག་སྒྲིག་བྱེད་ཡ་དང་ཁོ་པར་སྐྲུན་དང་དེ་འདྲའི་གི་སྒང་ནས། ཨ་ནི་ཁོ་བརྗོད་བྱ་གི་སྒང་ནས་ཡང་ཅིག་ཁ་ཁ་སོ་སོ་བྱེད་ཡ་དང་། དེ་ནས་ཁོ་ག་རེ་ཟེར་དགོས་རེད། མར་བསྒྲིགས་པའི་ཁ་ཐུག་ལ་བང་རིམ་དང་ལྡན་པ་དང་དེ་འདྲའི་ཅིག་སྒྲིག་ཐུབ་མེད་པ་སོང་ཙང་། ཨ་ནི་ཅིག་ལོ་རྒྱུས་ཚང་མ་གཅིག་གི་ནང་ལ་ཐིམ་བསྡད་ཡོད་རྒྱུ་ཅིག་དེ་འདྲའི་འདྲ་བོ་ཅིག་ཚང་མ་ལ་འཆར་སྣང་འདྲ་བོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་གི་ཅིག་འཆར་སྣང་དེ་ཚོ་སངས་ཐུབ་ཡ་དང་བཙན་པོ་རྒྱལ་རབས་དེ་ཞིབ་འཇུག་གཙང་མ་ཟིག་ཆགས་ཡ་གི་ཆེད་དུ་ཨ་ནི་ང་རང་གིས་འདི་འདྲའི་དཀའ་ལས་བརྒྱབ་བསྡད་ཡོད་པ་དེ་འདྲ་ཅིག་ཡིན། འོ་ཡ་དེ་འདྲ་ཅིག་ནས་ད་ངས་ཕལ་ཆེར་བཤད་ཡ་དེ་ཏོག་ཙམ་མང་དྲགས་ཀྱི་ཡོད་པ་འདྲ། ཨ་ནི་དེ་འདྲ་ཅིག་ནས་ད་དེ་རིང་འདི་ཕལ་ཆེར་མཚམས་བཞག་བཞག་ན་འགྲིག་ས་རེད། ཨ་ནི་ད་ག་རང་ཡིན། བཀྲ་ཤིས་བདེ་ལེགས།